ད་རྣམ་པར་ཤེས་པའི་རྒྱུན་ཁོ་མུ་མཐུད་ནས་ད་འགྲོ་བསྡད་ཡ་ཅིག་བྱེད་དུས་ཙང་ནས་ཨེ་ནི་འཆི་བ་ཟེར་ཡ་འདི་ཅིག་དུག་ལོག་བརྗེ་བའི་བཟོ་ཅིག་རེད། ཚེ་རེ་རེ་རྟེན་རགས་པ་འབྱོར་བ། དཔེར་ན་མིའི་ལུས་འདྲ་བོ་རྟེན་རགས་པ་རེད་པ། ད་རགས་པ་ཁོ་ཨེ་ནི་ཁོ་རེ་ད་ག་སོག་རེ་འཚོ་ཡག་གི་ཁོ་ར་དུས་ཚོད་རུ་ཁོ་ར་ད་ཅིག་ངེས་ཅན་བྱེད་པ་རེད། ཨེ་ནི་འདི་ཟིན་པའི་ཁ་ཐུག་ལ་ཡང་འདི་ཕར་བརྗེ་པོ་ལོག་ཡང་རྟེན་གསར་པ་ཞིག་སླེབས་བསྡད་ཡག་དེ་འདྲ་རེད་འདུག་བ། ས་དེ་འདྲ་ཡིན་དུས། འོ་རེད། ད་དེ་ནས་ད་སྐྱེ་བ་ཐོག་མ་ཡོད་རེད་པས་ལབ་པ་ཡིན་ན། སྐྱེ་བ་ཐོག་མ་མེད་པ་རེད། རྒྱུ་མཚན་ག་རེ་ལབ་པ་ཡིན་ན། ཤེས་པ་ལ་སྐྱེ་བ་ཐོག་མ་ཡོད་ན་ཤེས་པ་ཐོག་མ་ཡོད་པ་རེད། ཤེས་པའི་ཐོག་མ་བཞག་པ་རེད། ཤེས་པའི་ཐོག་མ་ཡོད་ན་ད་གིན་ལབ་པ་ནང་བཞིན་གྱི་ཤེས་པ་རིགས་མི་མཐུན་པའི་རྒྱུ་ལས་སྐྱེས་པ་ཞིག་ལ་འདོད་དགོས་རེད་པ། བྱས་ཙང་ཀ་དེ་འདྲ་ཡིན་དུས། སྐྱེ་བ་ཐོག་མ་མེད་པ་དེ་ང་ཚོ་མངོན་གྱུར་དུ་མ་རེད་དེ། ད་འདུག་བསམ་བཏང་ན་ཤེས་པའི་ཐོག་མ་བཞག་མ་ཐུབ་ཡ་ཞིག་རེད་ཤག་སྐྱེ་བ་སྔ་ཕྱི་དྲན་མཁན་ཞིག་ཡོད་དུས་ཙང་ནས་ད་ཁོ་སོ་སོ་དངོས་སུ་དྲན་ཡོང་དུས་ཁོ་མངོན་གྱུར་དུ་ཆགས་ཡོང་གི་འདུག་བ། བྱས་ཙང་ཁོ་ནི་སྒྲུབ་བྱེད་མེད་བཀོད་དགོས་ས་མི་འདུག་བ། ད་ཁོ་དངོས་སུ་དྲན་མཁན་ཞིག་ཡོད་པ་ཡིན་དུས་ཙང་ནས་ཤུགས་ཆེ་ཤོས་དེ་རེད་ཤག་ང་རང་ཚོས་སྒོམ་ཡག་པོ་བརྒྱབ་བྱས་ཡག་པོ་བྱུང་ན། ཨེ་ནི་སྐྱེ་བ་སྔ་མ་དྲན་ཡ་ཏན་ཏན་ཡོང་གི་རེད། ད་དེ་ལྟར་མྱུར་དུ་འཆི་བར་ངེས་པས་ཚེ་འདིར་བསྡད་ལོང་མེད་ཅིང་། ཤི་བའི་འོག་ཏུ་མེད་དུ་མི་འགྲོ་བར་སྐྱེ་བ་བླང་དགོས་སོ། ཟེར། ད་དེ་ད་དེ་གི་སྐད་ཆ་དེ་ནས་འཕྲོས། ད་སྐྱེ་བ་ལེན་ས་ལ་ཡ་ཨེ་ནི་སྐྱེ་བ་ག་འདྲ་ཅིག་ལ་འགྲོ་གི་རེད་ལབ་ན། ཨ་ནི་ལས་ཀྱི་རྗེས་སུ་འགྲོ་ཡ་ཡིན་པ་རེད། ད་གིན་ལབ་པ་ནང་བཞིན་རེད། འཛམ་བུ་གླིང་འདི་ཆགས་ཡ་དེ་ལས་ཀྱི་དབང་གིས་ཆགས་ཡོང་གི་ཡོད་རེད། ད་འཛམ་བུ་གླིང་འདིའི་སྒང་ལ་སྐྱེ་གནས་འདྲ་མི་འདྲ་ཡོད་པ་དེ་ལས་ཀྱི་དབང་གིས་ཡོང་གི་ཡོད་རེད། ད་ང་རང་ཚོ་སྒེར་པ་གཅིག་གིས་ཨ་ནི་སྐྱེ་གནས་བཟང་ངན་ག་འདྲ་ཅིག་ལ་འགྲོ་དང་མ་འགྲོ་ཟེར་ཡ་དེ་ལས་ཀྱི་དབང་གིས་ཡོང་གི་ཡོད་རེད། ད་དེ་ངན་འགྲོའི་སྡུག་བསྔལ་བསམ་ཡ་དེ། ག་སོག་རེད་བོད་སྐད། སྡུག་བསྔལ་གྱི་སྡུག་བསྔལ་ལ་མི་འདོད་པ་རང་བཞིན་གྱིས་སྐྱེ་བསྡད་ཀྱི་རེད་པ་ང་ཚོ། ད་ང་ཚོ་སྐྱོན་དེ་ག་རེ་ཐོག་ནས་ཡོང་གི་ཡོད་རེད་ལབ་པ་ཡིན་ན། སྡུག་བསྔལ་གྱི་འབྲས་བུ་སྡུག་བསྔལ་གྱི་སྡུག་བསྔལ་དེ་ད་སུ་ཡིན་ནའི་ད་མི་འདོད་པ་ཅིག་ཡོད་རེད་དེ། ཡིན་ནའི་དེའི་རྒྱུ་དེ་ཨེ་ནི་ང་ཚོ་དོ་སྣང་ཟེར་མཁན་མེད་པ་བྱས། འབྲས་བུ་སྡུག་བསྔལ་གྱི་སྡུག་བསྔལ་ད་མི་འདོད་པ་རང་བཞིན་གྱིས་ཡོད་རེད་དེ། ཡིན་ནའི་དེའི་རྒྱུ་དེ་དོ་སྣང་ཟེར་མཁན་མེད་པ་བྱས་བྱས་ཨེ་ནི་སྡུག་བསྔལ་གྱི་སྡུག་བསྔལ་གྱི་རྒྱུ་ཧ་ལམ་སྐབས་རེ་བའི་དང་དུ་ལེན་པའི་བཟོ་བྱུང་འདུག་བ། དཔེར་ན་སོ་སོ་ཅིག་ད་འཕྲལ་སེལ་གྱི་ཅིག་དངུལ་ཡོང་ཡག་གི་དོན་དག་འདྲ་བོ། ཅིག་འཕྲལ་སེལ་གྱི་ཅིག་ད་ཁ་ཞིམ་པོ་ཡོང་ཡག་དོན་དག་ལ་དཔེར་ན་སྲོག་གཅོད་ཡག་སེམས་ཅན་མང་པོའི་སྲོག་གཅོད་ཡག་ཨེ་ནི་མ་བྱིན་ལེན། ཨེ་ནི་ལོག་གཡེམ་བཙན་གཡེམ། ཨེ་ནི་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ཟེར་ཡག་དེ་འཕྲལ་དུ་ཅིག་སོ་སོའི་ཁེ་ཕན་ཕྲ་མོ་ཅིག་ད་འགྲུབ་ཡག་གི་དོན་དག་ལ་ཡ་དེ་ཡིན་དེ་ཨེ་ནི་སྣང་མེད་ལ་ང་ཚོ་བྱེད་བསྡད་ཀྱི་ཡོད་རེད་བ། ཁ་ཞེ་དང་དོད་ཅིག་འདུག་བ། ད་ལྟ་འདུག་བྱས་ཡོང་དུས་སྡུག་བསྔལ་གྱི་སྡུག་བསྔལ་དེ་ལ་སུ་ཡིན་ནའི་མ་འདོད་པ་ཡོད་རེད་དེ། ཡིན་ནའི་དེའི་རྒྱུ་དེ་ཨེ་ནི་དོ་སྣང་གང་མེད་པ་བྱས་ཁོ་དང་དུ་ལེན་ཡོང་དུས་ཨེ་ནི་འབྲས་བུ་སྡུག་བསྔལ་གྱི་སྡུག་བསྔལ་ཁོ་འགོག་ཏུ་མེད་པ་བྱས་ནས་ཡོང་འདུག་རེད་བ། ལྡོག་ཏུ་མེད་པ་རེད་བ། ས་དེ་འདྲ་ཡིན་པ་ཡིན་དུས་ད་རྒྱུ་དེ་ལ། རྒྱུ་དེ་ག་སོག་རེད་ད། རྒྱུ་དེ་ལ་ཉེས་དམིགས་སུ་བལྟས་ནས་སྡོམ་ཡག་གི་སྡོམ་སེམས་ཤུགས་ཆེན་པོ་འབྱུང་བ་ལ་ཡ། དེ་རྒྱུ་འབྲས་ཀྱི་འབྲེལ་བ་དེ་དང་ཨེ་ནི་འབྲས་བུ་སྡུག་བསྔལ་དེ་ཡི་དེ་བསམ་ཡག་དེ་ཁོ་གལ་ཆེན་པོ་ཆགས་ཀྱི་ཡོད་རེད། རེད་བ། ཉེན་ཁ་དེ། ལས་འདི་དང་འདི་ལྟ་བུ་བསགས་པ་ཡིན་ན་ཉེན་ཁ་འདི་འདྲ་འདི་འདྲ་བྱས་པ་ཞིག་ཡོང་གི་འདུག་བ་བསམ་པ་ཅིག་བསམ་བློ་འཁོར་ཡིན་ན་ཨེ་ནི་རྒྱུ་དེ་ལ་སྡོམ་ཡག་ཅིག་ཡོང་གི་རེད་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནི་ངན་འགྲོའི་སྡུག་བསྔལ་སྒོམ་ཡག་དེ་གསུངས་ཡིན་པ། ད་དེ་ནས་མ། ངན་འགྲོ་གསུམ་དེ་གསུང་གི་ཡོད་རེད། ཨེ་ནི་དམྱལ་བའི་སྡུག་བསྔལ། དུད་འགྲོའི་སྡུག་བསྔལ། ཡི་དྭགས་ཀྱི་སྡུག་བསྔལ། ད་དེ་གསུངས་ཡིན་པ་རེད། དེ་མ་ཀློག་ཡག་གི་མེད། ད་དམྱལ་བ་ལ་ཡང་ནང་གསེས་ཀྱི་ཚ་དམྱལ་གྲང་དམྱལ་ཉི་ཚེ་བ་ཉེ་འཁོར་བ། ད་ཨེ་ནི་གྲང་དམྱལ། ཨ་ས་དེ་འདྲ་བྱས། འོ་དེ་ནས་ཨེ་ནི་ཡི་དྭགས་གཙོ་བོར་དེ་བཀྲེས་སྐོམ་གྱི་སྡུག་བསྔལ། དེ་ནས་ད་དུད་འགྲོ་གླེན་ཞིང་གཏི་མུག་པ་དང་བཀོལ་སྤྱོད་དང་དེ་འདྲ་གི་སྡུག་བསྔལ་བྱས་ནས་ད་གསུངས་པའི་ནང་ནས་ད་ང་རང་ཚོ་གསལ་ཤོས་དེ་དུད་འགྲོའི་སྡུག་བསྔལ་ང་ཚོ་མིག་གིས་དངོས་སུ་མཐོང་བསྡད་ཀྱི་འདུག་བ། ས་ད་དེ་འདྲ་ཡིན་པ་ཡིན་དུས་ད་འོ་ཅིག་དུད་འགྲོའི་སྡུག་བསྔལ་རེད་འདུག་བསམ་པ་ཡིན་ན་ཡང་ཅིག་དངོས་གནས་ད་ཅིག་སྐྱབས་མེད་མགོན་མེད་ པའི་ཉམ་ཐག་པའི་ངང་ཚུལ་དེ་དེ་རེད་བསམ་བློ་བཏང་པ་ཡིན་ན། ང་རང་ཚོ་དངོས་སུ་ད་ལུས་རྟེན་འདི་འདྲ་ཞིག་བླངས་པ་ཡིན་ན། ཨའོ་ད་དངོས་གནས་རང་དཀའ་ལས་ཁག་པོ་ཅིག་བཟོད་ཐབས་མེད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་རང་ཉམས་ལ་དཔག་ནས་གནས་དེ་དག་ཏུ་སྐྱེས་པ་ཡིན་ན། ཨེ་ནི་ད་ངས་བཟོད་ཐུབ་ཡ་མི་འདུག་བསམ་པ་ཅིག་བསམ་བློའི་ནང་ལ་ཤུགས་ཆེན་པོ་ཞིག་སླེབས་ཡོང་དུས། ད་དེ་དག་ལ་སྐྱེ་ཡག་གི་ཨེ་ནི་ག་ཟེར་རེད། ཕ་གིའི་ལས་སྡོམ་ཡག་གི་བསམ་བློ་ཅིག་ད་ཁོ་ཡོང་གི་ཡོད་རེད། ད་འདུག་སེ་འགྲུབ་རྒྱུ་རེད། ད་དེ་ནས་དམྱལ་ཁམས་དང་ཅིག་དེ་ག་ཟེར་ད། ཅིག་ཡི་དྭགས་ཀྱི་ད་གནས་དེ་ཚོ་གྲས་ཚད་རུ་དེ་ཚོ་གྲས་གསུངས་བཞག་པ་དེ་ཕལ་ཆེར་ད་མངོན་པ་མཛོད་དང་ཅིག་དེ་འདྲའི་གི་ད་གཞུང་ལ་གཞུང་གཞི་བཞག་བྱས་ནས་ད་ཅིག་གསུངས་ཡོད་རེད། ད་འདི་ཚོ་རིགས་ཁ་ཤས་དཔེར་ན་མངོན་པ་མཛོད་ལྟ་བུ་ཆ་བཞག་ན། མངོན་པ་མཛོད་ཀྱི་དེ་གནས་གསུམ་པ་མ་རེད་པས། འཇིག་རྟེན་ཁམས་གླིང་། འཇིག་རྟེན་ཁམས་གླིང་ནང་ལ་ཅིག་གསུངས་བཞག་པ་དེ་ཡིན་ཏེ། དེ་རིང་ཁ་སང་ད་ང་ཚོས་དངོས་སུ་ད་ཅིག་ཚད་བརྒྱབ། ཅིག་ད་ག་ནང་བཞིན་གྱི་ཕ་གིའི་རྩིས་གཞལ། རྩིས་བརྒྱབ་ནས་དེ་འདྲ་བྱས་ཡོང་དུས་ཙང་ནས། ཁོ་དངོས་སུ་རང་ཕ་གིའི་ད་མཐོང་ཆོས་ལ་ར་འཕྲོད་ཡ་ཡོད་བསྡད་པའི་གནས་ཚུལ་དེ་དང་། ཨ་ནི་གཞུང་ནས་བཤད་པ་གཉིས་པོ་དེ་འགལ་བ་ཡོང་གི་འདུག་ག་ད་དེ་འདྲ་གི་འགལ་བ་ཡོང་བའི་ཁ་ཐུག་ལ་ཡ། ད་ག་ཟེར་རེད། ཕ་གིའི་ང་ཚོ་དངོས་སུ་ད་ཕ་གིའི་མཐོང་བསྡད་ཡག་མངོན་གྱུར་དུ་ཕར་ཡོང་བསྡད་ཡག་དེ་མ་རེད་ཟེར་ལབ་ན་མངོན་སུམ་ལ་སྙོན་པ་རེད་པ། དེ་ལ་དེ་འདྲ་ཡིན་དུས་ཙང་ནས། སངས་རྒྱས་པའི་གྲུབ་མཐའི་འགྲོ་སྟངས་དེ་རིགས་པས་གནོད་ན་ཡང་ཁས་ལེན་མི་རུང་བ་ཡིན་དུས་ཙང་ནས། མངོན་སུམ་ལ་སྙོན་དགོས་བྱུང་ན་མ་བདེ་ཆགས་ཀྱི་རེད། ས་དེ་འདྲ་ཡིན་དུས་ཅིག་ཚད་དང་དེ་འདྲའི་བས་གསལ་གསུངས་བཞག་པ་ཚོ་གྲས་ཡང་ཁོ་སྐབས་རེ་ཡང་མངོན་པ་མཛོད་ནས་གསུངས་བཞག་པ་ནང་བཞིན་ཅིག་ཡང་ཁས་བླངས་ཡག་ལ་སྒྲ་ཇི་བཞིན་པ་རང་ཕལ་ཆེར་ཨ་ཡིན་ན་བསམ་པ་ཅིག་དེ་འདྲ་ཡོང་བསྡད་ཀྱི། ད་དེ་འདྲ་ཡིན་དུས་ངན་འགྲོའི་སྡུག་བསྔལ་བསམ་ནས། ད་སྡུག་བསྔལ་ལས། སྡུག་བསྔལ་དེ་ལ་ཡང་འཇིགས་ཤིང་སྐྲག་པའི་བློ་སྐྱེས་ནས། ད་སྡུག་བསྔལ་དེ་དེ་འདྲ་ཅིག་ད་ངས་བཟོད་པ་མི་འདུག་བསམ་པ་ཅིག་གི་ཤུགས་ཆེན་པོ་སླེབས་བསམ་ཡོང་དུས་ཙང་ནས། ཨ་ནི་དེའི་སྐྱེད་བྱེད་ཀྱི་ད་རྒྱུ། ད་གཙོ་བོར་དེ་མི་དགེ་བཅུ་དེ་སྡོམ་ཡག་དེ་ཡིན་པ་རེད། ད་ད་ག་ནང་བཞིན་གྱི་སྡུག་བསྔལ་གྱི་ག་ཟེར་རེད། དུས་ཀུན་ཏུ་མནར་བའི་ངན་འགྲོའི་གནས་ལས་ཐར་ནས། ཅིག་མངོན་མཐོའི་ལུས་རྟེན་ཐོབ་ཡག་དེ། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཉམས་སུ་བླངས་ཏེ། ཨ་ནི་མངོན་མཐོའི་ལུས་རྟེན་འགྲུབ་པར་བྱེད་ཀྱི་ཡོད་རེད། དེ་ལྟར་ངན་འགྲོ་ལ་སྐྱེ་ཡག་གི་ལས། སྡིག་པའི་ལས་དེ་སྡོམ་ཡག་བདེ་འགྲོ་ལ་སྐྱེ་ཡག་གི་ཅིག་བསོད་ནམས་ཀྱི་ལས། ད་ག་ད་ཕལ་ཆེར་ངས་གཙོ་བོ་དེ་མིན་འགྲོ། ད་བསོད་ནམས་ཀྱི་ལས་ཟེར། ད་དེ་ཨེ་ནི་ག་ཟེར་དགོས་རེད། ཕ་གིའི་གསོག་ཡག་ཅིག་དང་དུ་བླངས་ནས། ད་མདོར་ན་སྡིག་སྤོང་དགེ་སྒྲུབ་པའི་ཚུལ་བཞིན་དུ་ཡོང་བ་ལ་ཡ། རྒྱུ་འབྲས་ཀྱི་འབྲེལ་བའི། རྒྱུ་འབྲས་ཀྱི་འབྲེལ་བ། ལས་རྒྱུ་འབྲས་ཟེར་དེ་ལ་ངེས་པ་རྙེད་ཅིག་དགོས་འདུག་ག་ལས་བཟང་པོ་བསགས་ན་འབྲས་བུ་བཟང་པོ་ཡོང་གི་རེད། ལས་ངན་པ་བསགས་ན་འབྲས་བུ་ངན་པ་ཡོང་གི་རེད་ཟེར་དེ་ཡ་ཅིག་གི་རྒྱུ་འབྲས་ཀྱི་འགྲོ་སྟངས་དེ་ལ་ངེས་པ་རྙེད་པ་ཅིག་བྱས་ཙང་ཀ་དེ་འདྲའི་འབྲས་བུའི་རྒྱུ་དང་འབྲས་བུའི་རྣམ་གཞག་ཕྲ་ཞིང་ཕྲ་བ་དེ། ང་རང་ཚོ་ལ་ཡ་ཕལ་ཆེར་ཤིན་ཏུ་ལྐོག་ཏུ་གྱུར་པ་ཕལ་ཆེར་ཆགས་ཀྱི་ཡོད་རེད། ས་དེ་ཚོའི་གྲས་ཤིན་ཏུ་ལྐོག་ཏུ་གྱུར་པའི་རིགས་དེ་ཚོའི་གྲས་དེ། ཨ་ནི་གང་ཟག་གསུམ་པ་གཅིག་གིས། ད་གང་ཟག་གསུམ་པ་གཅིག་གིས་ཨ་ནི་ངག་ལ་ཡ་བརྟེན་དགོས་ཡ་ཆགས་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་ཤིན་ཏུ་ལྐོག་ཏུ་གྱུར་བསྡད་མཁན། ང་ཚོས་ག་འདྲ་སེ་དཔྱད་པ་བྱས་ནས་ཤེས་མ་ཐུབ་ཡག་གི་རིགས་གཅིག་དེ་ཨ་ནི་གང་ཟག་གསུམ་པ་གཅིག་ངག་ལ་ཡ་ད་བརྟེན་དགོས་ཡ་ཆགས་ཡོང་བ་ཡིན་དུས་ཙང་ནས། ད་མདོར་ན་ལས་འབྲས་ཕྲ་ཞིང་ཕྲ་བའི་རྣམ་གཞག་དེ་བྱང་ཆུབ་སེམས་དཔའ་ས་བཅུ་པ་བ་དེ་ཚོའི་གྲས་ཀྱིས་ད་ལྟ་ག་ཟེར་དགོས་རེད། བདེན་གཉིས་ངོ་བོ་ཐ་དད་དུ་འཛིན་པའི་དྲི་མ་མ་ཟད་ཀྱི་བར་ལ་ཡ་ཕྲ་ཞིང་ཕྲ་བའི་གནས་དེ་ཕལ་ཆེར་ཁྱེར་ཐུབ་ཡ་ཡོང་གི་མེད་པ་རེད། ཁག་པོ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཐམས་ཅད་མཁྱེན་པ་ཁོ་ནའི་སྤྱོད་ཡུལ་ཆགས་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཐམས་ཅད་མཁྱེན་པས་གསུངས་བཞག་པའི་ཨ་ནི་བཀའ། བཀའ་ལ་ཡ་ད་ཕ་གི་ག་ཟེར་དགོས་རེད། ཕ་གི་ཅིག་ཅུང་ཟད་ལྐོག་གྱུར་རིགས་དེ་ཚོའི་གྲས་དེ་བཀའི་ནང་ལ་གསུངས་བཞག་པ་ད་ང་ཚོ་རིགས་པས་དཔྱད་པ་བྱས་ནས་འདི་སྒྲ་ཇི་བཞིན་པ་རེད། འདི་སྒྲ་ཇི་བཞིན་པ་མ་རེད་ཟེར་ལབ་ཐུབ་ཡ་ཡོང་གི་འདུག་ག་ད་ཤིན་ཏུ་ལྐོག་ཏུ་གྱུར་པའི་གནས་པའི་ཕྲ་ཞིང་ཕྲ་བ་དེ་ཚོའི་གྲས་དེ་ང་ཚོ་རིགས་པས་དཔྱད་པ་བྱེད་ཐུབ་ཡ་མི་འདུག་ག་ད་ལུང་ལ་བརྟེན་དགོས་ཀྱི་ཡོད་རེད། ད་བརྟེན་སའི་ལུང་ དེ་ཨེ་ནི་སྔ་ཕྱི་འགལ་བ་ཡོད་མེད། སྔ་ཕྱི་དངོས་ཤུགས་འགལ་བ་ཡོད་མེད། ད་དེ་འདྲའི་གི་ཐོག་ནས་ད་བསམ་བཏང་ཡ་རེད། དཔྱད་པ་གསུམ་གྱིས་དག་མ་དག་བསམ་བཏང་ནས། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ལས་འབྲས་ཀྱི་རྣམ་གཞག་དཔྱིས་ཕྱིན་པ་ད་ཤེས་ཡག་ཅིག་དང་ལས་འབྲས་ཀྱི་རྣམ་གཞག་ལ་ཡིད་ཆེས་རྙེད་ཡག་གི་གཞི་མ་རུ་ཁོ་ལ་ཡ་ད་སྐྱབས་འགྲོའི་རྣམ་གཞག་དེ་ཤེས་དགོས་འདུག་ག་ས་དེ་འདྲ་ཡིན་དུས་ད་ངན་འགྲོའི་སྡུག་བསྔལ་བསམ་ནས་ངན་འགྲོའི་སྡུག་བསྔལ་ལས་ཐར་ནས་མངོན་མཐོའི་ལུས་རྟེན་ཐོབ་ཡག་གི་ཐབས་ལམ་དངོས་གཞི་དེ་ལས་འབྲས་དེ་བྱས། ལས་འབྲས་ལ་ངེས་པ་དཔྱིས་ཕྱིན་པ་རྙེད་ཡག་གི་དོན་དག་ལ་སྐྱབས་འགྲོ་དེ་བྱས། བྱས་ཙང་ཀ་འཇིག་རྟེན་ཕྱི་མར་བདེ་བའི་ཐབས་བསྟན་པ་གཉིས་ཟེར་ད་དེ་ཡིན་པ་རེད། ད་དེ་གཉིས་པ་འཇིག་རྟེན་ཕྱི་མར་བདེ་བའི་ཐབས་བསྟན་པ་ལ་གཉིས། བསྟན་པ་ལ་འཇུག་པའི་སྒོ་དང་པོ་སྐྱབས་འགྲོ་སྦྱང་བ། དེ་ནས་ཐམས་ཅད་རྩ་བ་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་བསྐྱེད་པའོ། དང་པོ་ལ་བཞི། གང་ལ་བརྟེན་ནས་སྐྱབས་སུ་འགྲོ་བའི་རྒྱུ། དེ་ལ་བརྟེན་ནས་སྐྱབས་སུ་འགྲོ་བའི་ཡུལ། ཅི་ཙམ་སྐྱབས་སུ་སོང་བའི་ཚུལ། སྐྱབས་སུ་སོང་བའི་བསླབ་བྱ། དེ་ནས་ད་དང་པོ། ག་ས་དེ་གང་ལ་བརྟེན་ནས་སྐྱབས་སུ་འགྲོ་བའི་རྒྱུ། ད་སྐྱབས་འགྲོ། འོ་རེད། སྤྱིར་ཡིན་ནི་དཔེར་ན་ང་རང་ཚོ། ད་རང་མར་པས་ད་རང་བཀའ་མོལ་བྱུང་བ་ནང་བཞིན་རེད། ཅིག་ང་རང་ཚོ་མི་ལ་ཡ། ཅིག་ད་ཐབས་ཤེས་མ་ཐུབ་ཡག་གི་རིམ་པ་རུ་དེ་སླེབས་ཡོང་དུས་ད་ང་ཚོ་ཅིག་ཡིད་ཆེས་བྱེད་ས་ཅིག་སྒང་ལ། ཅིག་དེ་འདྲ་ཅིག་ད་ཡུལ་དུ་རྙེད་པ་ཡིན་ན་ཨེ་ནི་བློ་བཞག་ས་ཅིག་ད་ཡོང་བསྡད་ཡག་དེ་འདྲའི་ཅིག་ཐོག་ནས་ཨེ་ནི་ཆོས་དད་འདྲ་མི་འདྲ་ཡིན་སླེབས་བསྡད་ཡག་ཅིག་རེད་པ། ས་ད་སྤྱིར་ང་རང་ཚོ་ད་སྐྱབས་འཚོལ་ཡག་ཟེར་ཡག་དེ། ད་སྐྱབས་ཟེར་ཡག་དེ་སོ་སོས་མ་ཐུབ་ས་ཅིག་ལ་ཨེ་ནི། ཕ་གི་ད་སོ་སོས་གང་ལྟར་འཇིགས་པ་ཞིག་འཕྲད་ནས་མི་འདོད་པའི་རྐྱེན་ཞིག་འཕྲད་ཡོང་དུས་མི་འདོད་པ་དེ་ལས་ད་སྐྱོབ་མཁན་ལ་སྐྱབས། དཔེར་ན་ང་ཚོ་དེ་དཔེར་ན་ཆར་པས་ཞེ་པོ་ཅིག་བརྡུངས་ཡོང་དུས་ཙང་ནས་ཨེ་ནི་ཐོག་འོག་ལ་བསྡད་བསྡད་ཡག་དེ་སྐྱབས་ཅིག་བྱེད་བསྡད་ཀྱི་འདུག་བ། འཁྱག་བསྡད་པའི་ཁ་ཐུག་ལ་མེ་ཞིག་སྤར་ན་དེས་སྡུག་བསྔལ་ལས་སྐྱབས། གྲང་བའི་སྡུག་བསྔལ་ལས་ཁོ་སྐྱབས་བསྡད་ཀྱི་ཡོད་རེད་པ། ད་འདུག་བྱས་བྱས་ང་རང་ཚོ་ད་ཅིག་འཕྲལ་སེལ་འཕྲལ་སེལ་གྱི་ཅིག་ད་སྐྱབས་སུ་འགྲོ་ས་ཡོང་བསྡད་ཀྱི་ཡོད་རེད། ད་སྐྱབས་འགྲོ་ག་འདྲ་ཅིག་ལ་ཡིན་པ་ཡིན་ན་ཡང་སྐྱབས་སུ་འགྲོ་ག་འདྲ་ཅིག་ལ་ཡིན་པ་ཡིན་ནའི་སོ་སོ་མི་འདོད་པའི་རྐྱེན་ཅིག་འཕྲད་ནས་ད་དེ་ལས་སྐྱོབ་ཡག་ཅིག་ང་ཚོ་སྐྱབས་ཟེར་གྱི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་སྐབས་འདིར་ད་ང་ཚོའི་སྐྱབས་དེ་ག་འདྲ་ཅིག་བརྩི་དགོས་རེད་ལབ་པ་ཡིན་ན། ཉོན་མོངས་ལ་སྐྱོན་དུ་བལྟས་ནས། ཉོན་མོངས་སྐྱོན་ཅན་ཡིན་པ་ཅིག་ང་ཚོས་ཉོན་མོངས་ཀྱི་རྙོག་དྲ་བཟོ་གི་ཡོད་པ་དེ་ངོ་ཤེས་པ་བྱས་བྱས། དེ་ལས་སྐྱོབ་ཡག་ཅིག་ད་སྐྱབས་ཅིག་བཤད་ཀྱི་ཡོད་རེད། དེ་ཡང་དཔལ་ལྡན་ཟླ་བ་གྲགས་པས། སངས་རྒྱས་ཆོས་དང་དགེ་འདུན་ནི། ཐར་པ་འདོད་པ་རྣམས་ཀྱི་སྐྱབས་ཟེར་ནས། སངས་རྒྱས་དང་ཆོས་དང་དགེ་འདུན་གསུམ་པོ་དེ་ཐར་པ་འདོད་མཁན། ཉོན་མོངས་པ་ལས་གྲོལ་བའི་ཨེ་ནི་ཐར་པ་འདོད་པའི། ད་ག་སོགས་རེད་བོད་ཀྱི་ཐར་པ་འདོད་པའི་སྐྱེས་བུ་ཟེར་ནས་མི་འདུག་ད་ཐར་པ་འདོད་མཁན་ཅིག་གི་ཨེ་ནི་སྐྱབས་དེ་སངས་རྒྱས་ཆོས་དགེ་འདུན་གསུམ་པོ་དེ་རེད། དུ་གསུངས་ཡིན་པ་རེད། ད་དེ་འདྲ་ཡིན་དུས་ད་ད་དེ་ད་གང་ལྟར་སྐྱབས་གནས་ལ་ཡ་ཅིག་ད་སྔོན་ལ་སྐྱབས་འཚོལ་འདོད་ད། སྐྱབས་དེ་ལ་ཡ་ཨེ་ནི་བོད་ཀྱི་རེ་བ་རྒྱག་ཡ་དེ་ཡོང་ཡ་ལ་ཡ་སྔོན་ལ་འཇིགས་པ་མཐོང་བའི་བློ་ཞིག་དགོས་འདུག་བ། མི་འདོད་པ་ཅིག་མཐོང་ནས་དེ་ལས་ད་ག་སོགས་རེད། དེ་ལས་ཐར་འདོད་ཀྱི་ཨེ་ནི་དེ་ལས་སྐྱོབ་མཁན་གྱི་སྐྱབས་ལ་ཡ་ད་རེ་བ་རྒྱག་གི་ཡོད་རེད་ཟེར་ནས་མི་འདི་ཙ་ནས་སྐབས་འདིར་འཇིགས་པ་དང་དད་པ་གཉིས་གསུངས་ཡིན་པ་རེད། འཇིགས་དད་གཉིས་ཀ་ད་འཇིགས་དད་ད་ཡང་དེ་འདྲའི་རེད་མི་འདུག་ལབ་རྒྱུ་ཞིག་འདྲ། ད་སངས་རྒྱས་ཆོས་དང་དགེ་འདུན་ནི། ཐར་པ་འདོད་པ་རྣམས་ཀྱི་སྐྱབས་ཟེར་ནས་གསུངས་བསྡད་ཡག་གི་ད་ཐར་འདོད་ལ་མི་བསླུ་བའི་སྐྱབས་གནས་ལ་སྐྱབས་སུ་འགྲོ་ཡག་དེ་ལ་ཡང་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་སྐྱབས་འགྲོ། སྐྱེས་བུ་འབྲིང་དང་ཐུན་མོང་བའི་སྐྱབས་འགྲོ། སྐྱེས་བུ་ཆེན་པོའི་སྐྱབས་འགྲོ། སྐྱེས་བུ་ཆེན་པོའི་སྐྱབས་འགྲོ་ལ་ཡི། ང་ཚོ་ད། ཐེག་པ་ཆེན་པོ་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པའི་སྐབས་ཀྱི་སྐྱབས་འགྲོ། འབྲས་བུ་གསང་སྔགས་རྡོ་རྗེ་ཐེག་པའི་སྐབས་ཀྱི་སྐྱབས་འགྲོ། འབྲས་བུ་གསང་སྔགས་རྡོ་རྗེ་ཐེག་པའི་སྐབས་ཀྱི་སྐྱབས་འགྲོ་ལ་ཡི་ཕྱི་ཡི་སྐྱབས་འགྲོ། ནང་གི་སྐྱབས་འགྲོ། གསང་བའི་སྐྱབས་འགྲོ། དེ་འདྲ་མང་པོ་ཡོང་ས་རེད། ས་ད། ད་སྐབས་འདི་ད་གསུང་ཡག་དེ། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་རིམ་གསུངས་པའི་ཁ་ཐུག་གི་སྐྱབས་འགྲོ་རེད་པ། ད་དེ་ལ་ཡང་འཇིགས་དད་གཉིས་ཟེར་བསྡད་དེ། ས་ད་དེ་ད། ཞེས་གསུངས་པ་ལྟར། སྤྱོད་འཇུག་ལུང་གི་དྲངས་ནང་ནས་ཞེས་གསུངས་པ་ལྟར། དཀར་པོའི་ལས་སྟོབས་ཆུང་ཞིང་ནག་པོའི་ལས་ཤིན་ཏུ་སྟོབས་ཆེ་བས་ངན་འགྲོར་ལྟུང་བའི་ཚུལ་བསམས་པས་ངན་འགྲོས་འཇིགས་ཤིང་འཇིགས་པར་བྱེད། དཀོན་མཆོག་ལ་དེ་ལས་སྐྱོབ་པའི་ནུས་པ་ཡོད་པར་ཡིད་ཆེས་པ་གཉིས་ཡིན་ནོ། ད་གང་ལ་བརྟེན་ནས་སྐྱབས་སུ་འགྲོ་བའི་རྒྱུ་དེ་གཉིས་པོ་དེ་ངོས་བཟུང་ཡིན་པ་རེད། དེས་ན་དེ་གཉིས་ཚིག་ཙམ་དུ་སོང་ན་སྐྱབས་འགྲོ་ཡང་དེ་དང་འདྲ་ལ། དེ་གཉིས་ཤུགས་དྲག་ལ་བརྟན་པ་ཅིག་ཡོད་ན་སྐྱབས་འགྲོ་ཡང་ཡིད་འཁུལ་བ་ཅིག་འོང་བའི་རྒྱུ་གཉིས་ལ་འབད་པར་བྱའོ། དེ་ལ་བརྟེན་ནས་སྐྱབས་སུ་འགྲོ་བའི་ཡུལ་བཤད་པ་ཟེར་ཏེ། ད་དེ་ལ་ཡང་། ད་གཤམ་དེ་འདི་གསུངས་འདུག་བ། སྐྱབས་འགྲོ་70་པ་ད་གིན་ངས་ལུང་དྲངས་ཡ་དེ། སངས་རྒྱས་ཆོས་དང་དགེ་འདུན་ནི། ཐར་པ་འདོད་པ་རྣམས་ཀྱི་སྐྱབས་ཟེར་ནས། ཟེར་ཡ་དེ་གི་སྤྱིར་ད་ད་གིན་གོང་དུ་ལབ་པ་ནང་བཞིན་རེད། པའི་སྐྱབས། བྱིས་པ་ཆུང་ཆུང་སྐབས་ནས་བཟུང་བྱིས་པ་ཆུང་ཆུང་གི་པའི་སོ་སོའི་ཨ་མ་དེ་ད་ང་ཚོའི་སྐྱབས་མཐར་ཐུག་དེ་རེད། རེད་བ་ད། ཆུང་ཆུང་སྒང་ནས་ད་ཨ་མ་ལ་ཡ་རང་བཞིན་ཆོས་ཉིད་ཅིག་རེད། ཁོ་རང་ཨ་མ་ལ་ཡ་རྩ་ཆེན་པོ་བརྩི་བསྡད་དུས། གཞུག་གུ་དཔེར་ན་ཨ་མ་ཡོད་ནའི་མེད་ནའི་དངངས་སྐྲག་བྱུང་ན་ཨ་མ་ཟེར་ཟེར་གི་རེད་བ་ད། ཁྱེད་ཚོ་རྒྱ་མི་ཟེར་གི་རེད། ཟེར་གི་རེད་ཡ། 你们遇到问题的时候会不会叫妈妈？ བྱས་ཙང་ང་རང་ཚོའི་ཆུང་ཆུང་སྒང་ནས་སྐྱབས་བཅོལ་ས་ང་ཚོ་ཨ་མ་རེད་འདུག་བ། བྱས་ཙང་འོ་ད་དེ་ནས་བཟུང་ཅིག་ང་ཚོ་ལ་ཡ་ད་ག་ས་བྱས་ཙང་ག་ཨ་ནི་ད་ཆོས་ལུགས་ནང་ཆ་བཞག་པ་ཡིན་ན་ད་ཆོས་ལུགས་ཚང་མ་ལོག་ལ་ཡ་རང་རང་གི་སྐྱབས་གཅིག་ཡོད་རེད་བ་ད། ད་སོ་སོའི་སྐྱབས་དེ་ལ་དད་པ་བྱེད་བསྡད་ཡ། ཨ་ནི་ལྷག་པར་འཇིག་རྟེན་བཀོད་པ་པོ་འདོད་མཁན་དེ་ཚོའི་གྲས་ཀྱིས་ད་འཇིག་རྟེན་བཀོད་པ་པོའི་དཀོན་མཆོག་དེ་ད་རྦད་དེ་པའི་སྐྱབས་གནས་མཐར་ཐུག་ཡིན་དེ་ཡིན། འཇིག་རྟེན་ཐམས་ཅད་དེས་བཀོད་པ་རེད། ང་རང་ཚོ་དེས་བཀོད་པ་རེད། ཐམས་ཅད་ལ་ད་དེའི་ཕྱག་ལ་ཡོད་རེད་བསམ་ད་དེ་ལ་ཡ་ཡིད་ཆེས་ཞེ་པོ་བྱེད་བསྡད་ཡ་ཅིག་ཡོང་གི་འདུག་བ་ཀྱང་། ས་དེ་འདྲ་ཡིན་པ་ཡིན་དུས། ད་ག་སོགས་རེད་པ་གི་ཆོས་ལུགས་རང་རང་གི་ད་སྐྱབས་གནས་ཡོང་བསྡད་ཀྱི་འདུག་ག་ས་ད་འདི་དེ་ཐར་པ་འདོད་པ་རྣམས་ཀྱི་སྐྱབས་སུ་གསུངས་བསྡད་ཡ་དེ་གི་འཕྲལ་སེལ་ད་སྡུག་བསྔལ་ལས་ཐར་བར་ཤོག་ཟེར་ཡ་སྐྱབས་དེ་སྐད་ཆ་མེད་པ་བྱས། ད་གིན་ལབ་ཡ་གི་ད་ཉོན་མོངས་པའི་དགྲ་ལས་རྒྱལ་བའི་ཐར་པ། དེ་འདྲ་ཞིག་གི་ད་དོན་དུ་གཉེར་མཁན་གཅིག་གི་སྐྱབས་དེ་ནི་སངས་རྒྱས་ཆོས་དགེ་འདུན་གསུམ་པོ་དེ་རེད། དེ་གསུངས་པ་ཡིན་དུས་ཙང་ནས་ད་སྐྱབས་ཡུལ་དཔེར་ན་སྐྱབས་ཡུལ་ངོས་བཟུང་བའི་སྐབས་ལ་ཡ། ཨ་ནི་ལོ་2500་གོང་ལ་ཨ་ནི་བཅོམ་ལྡན་འདས་ཟེར་མཁན་ཞིག་རྒྱ་གར་ལ་བྱུང་བ་རེད་ཟེར་འདི་རྩ་ཆེན་པོ་ཞིག་རེད་ཟེར་ལབ་པ་ཡིན་ནའི། ད་ལོ་རྒྱུས་ཀྱི་ཐོག་ནས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་རྒྱ་གར་འཕགས་པའི་ཡུལ་ལ་སྐུ་འཁྲུངས་ཤིང་པའི་མཛད་པ་མཛད་པ་དེ་ད་ལོ་རྒྱུས་ནང་ལ་འཁོད་བསྡད་ཡོད་རེད། ད་ཡོངས་གྲགས་རེད། ཡིན་ནའི་ད་དེ་པའི་སྐུ་གཞིའི་བདག་ཉིད་ཡིན་དང་མིན་ཟེར་ད་དེ་ད་གིན་གོང་དུ་ལབ་ཡག་གི་སྐུ་གཞིའི་བདག་ཉིད་ཡིན་དང་མིན་ཟེར་ད་དེ། ད་བསམ་བློ་ཞིབ་ཞིབ་བཏང་ན་མ་གཏོགས་ཁག་པོ་རེད་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ད་སངས་རྒྱས་ཟེར་ཡག་ཅིག་སྔོན་ལ་ཡོད་པ་ཅིག་ད་སྒྲུབ་དགོས་རེད་བ། ད་སངས་རྒྱས་ཡོད་པར་སྒྲུབ་པ་ལ་ཡ། ངེས་ལེགས་ཐམས་ཅད་མཁྱེན་པ་ཟེར་ཡག་ཅིག་ཡོད་པ་ལ་ཡ་སྔོན་ལ་ཐར་པ་ཡོད་པར་སྒྲུབ་དགོས་འདུག་བ། ས་ད་ཐར་པ་བསྒྲུབས་ནས། ཨ་ནི་ཐར་པ་ད་ཐར་པ་དེ་ཐོབ་བྱེད་ཀྱི་ད་དངོས་རྒྱུར་སོགས་རེད། ད་ག་ད་བར་ཆད་མེད་ལམ་དེ་ཚོའི་མཉམ་བཞག་ད་མཉམ་བཞག་རྣམ་པར་མི་རྟོག་པའི་ཡེ་ཤེས་དེ་ཁོ་ན་ཉིད་རྟོགས་པའི་མཉམ་བཞག་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱིས་ད་འགོག་བདེན་འདི་དྲངས་ཡོང་གི་ཡོད་རེད། མཐར་ཐུག་ཐར་པ་འདྲེན་ཡོང་གི་ཡོད་རེད། ད་དེ་འདྲ་འདྲ་བོའི་འགོག་པའི་བདེན་པ་དང་ལམ་གྱི་བདེན་པ་གཉིས་པོ་དེ་སྔོན་ལ་སྒྲུབ་དགོས་འདུག་བ། འགོག་པའི་བདེན་པ་དང་ལམ་གྱི་བདེན་པ་དེ་གྲུབ་ནས་ཨ་ནི་གཞི་ནས་དེ་རྒྱུད་ལྡན་གྱི་གང་ཟག་འཕགས་པའི་དགེ་འདུན་ཟེར་ཡ་ཅིག་ད་ཡོང་ས་རེད་བསམ་པ་ཅིག་དང་། དེ་འདྲ་འདྲ་བའི་སློབ་པའི་དགེ་འདུན་དེ་ཉམས་ལེན་པའི་ག་སོགས་རེད་པ་གི་གོམ་པ་མཐའ་མེད་དུ་འཕེལ་བའི་མཐར་ཐུག་དེ་ལ་སྤངས་རྟོགས་ཡོངས་སུ་རྫོགས་པའི་ཨ་ནི་སྐུ་བཞིའི་བདག་ཉིད་ཀྱི་སངས་རྒྱས་ཡོང་ས་རེད་བསམ་པ་ཅིག་སྔོན་ལ་དེ་སྒྲུབ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་བྱས་ཙང་ཀ་ད་འདི་སྒྲུབ་ཡ་དེ་ཡང་ད་ག་སོགས་ག་ད་ག་སོགས་ད་ག་རེ་དོན་ཉི་མ་གསུམ་པ་མ་རེད་པས། ཉི་མ་གསུམ་པ་རེད་པ། ད་ས་ག་ད་འདས་པའི་ཉི་མ་གཉིས་ལྷག་ཙམ་དེ་རིང་ལ་ཡ་ཡང་ཡང་སྐད་ཆ་ཡོང་བསྡད་ཡ་གི་ད་བདག་མེད་པ་ཟེར་ཡ་ད་དེ་སྒང་ལ་ཐུག་ས་དེ་སྒང་ཐུག་ཡོང་གི་ཡོད་བཟོ་ཞིག་འདུག་བ། རང་བཞིན་སྟོང་པ་ཉིད་བདག་མེད་པ། ད་དེ་མཐར་ཐུག་སྟོང་པ་ཉིད་ད་བདག་མེད་པའི་དོན་མཐར་ཐུག་བཤད་ཡོང་དུས་ཙང་ནས་ཆོས་རྣམས་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བའི་ད་སྟོང་པ་ཉིད་དེ། ད་རྩ་བ་དེ་ཐུག་ཡོང་གི་ཡོད་པ་བཟོ་ཞིག་འདུག་དེ་བསམ་བཏང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་བཟོ་ཞིག་འདུག་ད་དེའི་ལུང་འདི་བཤད་ན་ཡག་པོ་མི་འདུག་ཁ་སང་གཅིག་པུ་དེ། མི་ཚེ་གཤམ་ལས་དོན་ཡོང་གི་རེད་པ། ད་འདི་དེ། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་དབུ་མ་རྩ་བ་ཤེས་རབ་ནང་ལ་ཡ། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས། ད་ནམ་རྒྱུན་རྟག་པར་དྲངས་ཏེ་ཁྱོད་ཤེས་ཀྱི་རེད་པ། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་ཞེས་གསུངས་ཏེ་གཅིག་བྱས། ག་ས་ད་ངས་ཚིགས་བཅད་དེ་ཏག་ཏག་འགྲོ་གི་འདུག་སྟེ། གང་ལྟར་བདག་གི་བདག་དང་བདག་གི་བསམ་པ་དེ་ཕར་མེད་པ་ཆགས་སོང་ན། ཨེ་ནི་ག་སོག་རེད། ང་ཀྱང་ཚིག་ཏུ་འགྲོ་གི་མི་འདུག་ད། ནང་དང་ཕྱི་རོལ་དངོས་དག་ལ། བདག་དང་བདག་གི་མཉམ་བཞག་ན། ད་ག་ད་དེ་ཟད་པ་ནི་སྐྱེ་བ་ཟད་ཟེར་གསུངས་བསྡད་ཡོད་རེད། ད་འདི་ཁྱད་ཀྱི་མི་འདུག་ད་ག་ད་སྟོང་པ་ཉིད་མཐོང་ནས་ངས་ལྡོག་ཕྱོགས་དེ་ནས་ཨེ་ནི་བདེན་འཛིན་གྱི་སྤྲོས་པ་ལས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་གི་ཡོད་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་ཨེ་ནི་ཆགས་སྡང་གི་ཉོན་མོངས་ཀྱིས་སྐྱེ་གི་ཡོད་རེད། དེས་ལས་བསགས་ནས་ཨེ་ནི་ཉོན་མོངས་པས་ཀུན་ནས་བསླངས་པའི་ལས་དེ་ཨེ་ནི་འབྲས་བུ་འཁོར་བ་འཕེན་ཡོང་གི་ཡོད་རེད་འདུག་སེ་བྱས། ད་དེ་ལྡོག་ཐབས་དེ་དབུ་མ་བཞི་བརྒྱ་པའི་ནང་ལ་འདི་གསུངས་བཞག་པ་དེ་ཡང་གསལ་པོ་རེད་འདུག་བ། ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། དེ་ཕྱིར་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར། ད་ཉོན་མོངས་ཐམས་ཅད་ལ་ཁྱབ་བསྡད་མཁན་དེ་གཏི་མུག་རེད། ཉོན་མོངས་ཐམས་ཅད་ཀྱི་རྩ་བ་རེད། ཉོན་མོངས་ཐམས་ཅད་གཏི་མུག་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་རེད། གཏི་མུག་དེ་གཏི་མུག་བདེན་འཛིན་བྱས། ད་གཏི་མུག་བདེན་འཛིན་ཡིན་པ་དེ་དེའི་གཞུག་གུ་དེ་ག་ས་ལ། རྟེན་ཅིང་འབྲེལ་པར་འབྱུང་བ་གང་། མཐོང་ན་གཏི་མུག་འབྱུང་མི་འགྱུར། དེ་ཕྱིར་འབད་པ་ཀུན་གྱིས་འདིར། གཏམ་འདི་ཐོག་མར་བསྙད་པར་བྱ། ཞེས་ནས་ད་གསུངས་བསྡད་ཡ་དེ། བྱེད་ཀྱི་ད་ག་ད་གཏི་མུག་འདི་ག་འདྲ་ཞིག་ལ་ངོས་འཛིན་པ་རེད་ཟེར་ལབ་ན། རྟེན་ཅིང་འབྲེལ་པར་འབྱུང་བའི་ག་སོགས་ད། རྟེན་ཅིང་འབྲེལ་པར་འབྱུང་བའི་རང་བཞིན་ལ་ཕྱིན་ཅི་ལོག་ཏུ་འཛིན་བསྡད་མཁན་གྱི། གང་ལྟར་ལྟོས་མེད་རང་དབང་བ་ལ་འཛིན་བསྡད་མཁན་དེ་མ་རིག་པ་ལ་བཞག་ནས། བ་དེའི་གཉེན་པོ་དེ་རྟེན་ཅིང་འབྲེལ་པར་འབྱུང་བ་ཕྱིན་ཅི་མ་ལོག་པ་མཐོང་བའི་བློ་དེ་རེད། བྱས་ཙང་ཀ་དེ་འདྲ་འདྲ་བའི་ད་གཏི་མུག་དེ་ལྡོག་ཡག་གི་དོན་དག་ལ་རྟེན་ཅིང་འབྲེལ་པར་འབྱུང་བའི་དེ་ཁོ་ན་ཉིད་མཐོང་བའི་བློ་དེས་དེ་སྤོང་དགོས་རེད་ཟེར་གྱི། བདེན་འཛིན་གྱི་ག་ད་སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་སྤྲོས་པ་ནི་སྟོང་པ་ཉིད་ཀྱིས་འགག་པར་འགྱུར་གསུངས་པ་ཡིན་དུས་ཙང་ནས་སྟོང་པ་ཉིད་ཟེར་ཡ་དེ་ག་འདྲ་ཞིག་རེད་ཟེར་ལབ་པ་ཡིན་ན་ཡང་རྩ་བ་ཤེས་རབ་ནང་ལོགས་ལ་ཡ། རྟེན་ཅིང་འབྲེལ་པར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ། སྟོང་པ་རྟེན་འབྱུང་གི་དེ་ཁོ་ན་ཉིད། ད་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ཡ་དེ་ངོས་བཟུང་། ད་རྟེན་འབྱུང་གི་དེ་ཁོ་ན་ཉིད་ངོས་བཟུང་བའི་རྗེས་ལ། ཨེ་ནི། གང་ཕྱིར་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་པ། དེ་ཕྱིར་སྟོང་པ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་ཟེར་ནས། ད་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པས་སྟོང་པ་ཡིན་པ་དེ་ཨེ་ནི་རྟེན་འབྱུང་གི་རྟགས་ལ་བརྟེན་ནས་གྲུབ་ཡོང་གི་འདུག་བ། ད་དེ་འདྲ་ཡིན་དུས་ང་ཚོ་ཐ་སྙད་དུ་རེད་བ། ཆོས་ཐམས་ཅད་མིང་ཙམ་བརྡ་ཙམ་མ་གཏོགས་ངོ་བོ་ཉིད་ཀྱིས་གྲུབ་པ་མེད་པ་དེ་རྟེན་ཅིང་འབྲེལ་པར་འབྱུང་བ་ཡིན་པ་རྒྱུ་མཚན་དུ་བྱས་ཏེ། དེ་གཏན་ལ་ཕབ་ཡོང་དུས་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན་འོ་ད་འདི་རེད་བསམ་པ་ཅིག་བློ་ལ་ཤར་འདུག་བ། བྱས་ཙང་ཀ་འདི་རེད་བསམ་པ་ཅིག་གིས་ཁོ་ངེས་པ་རྙེད་ཡ་ཡོད་བསྡད་པ་ཡིན་དུས་ཙང་ནས་དེའི་ལྡོག་ཕྱོགས་རང་གི་ངོ་བོ་ཉིད་ཀྱིས་དོན་གྱི་ངོས་ནས་གྲུབ་པར་སྣང་ཞིང་། དོན་གྱི་ངོས་ནས་གྲུབ་པར་སྣང་བ་ལྟར་དུ་དོན་གྱི་ངོས་ནས་གྲུབ་པར་འཛིན་པའི་བློ་དེ་ད་མ་རེད། དོན་གྱི་ངོས་ནས་གྲུབ་པར་སྣང་གི་ཡོད་རེད་དེ། སྣང་བ་ལྟར་དུ་གྲུབ་ན། རྟེན་འབྱུང་མི་ཐེབས་པ་ཆགས། རྟེན་འབྱུང་ཐེབས་ཀྱི་ཡོད་པ་ཅིག་ང་ཚོ་མྱོང་བའི་ཁ་དྲག་མཐར་གཏུགས་ན་མྱོང་བའི་ཁ་དྲག་ཡོང་གི་ཡོད་པ་ཡིན་དུས་ཙང་ནས་ད་སྣང་བ་ལྟར་དུ་གྲུབ་མེད་པ་དེ་ཐག་ཆོད་འདུག་བ། ས་ད་སྣང་བ་ལྟར་དུ་གྲུབ་པས་སྟོང་བ་དེ་བཤད་ཚོད་དཔག་བྱེད་ཐུབ་ཀྱི་འདུག་བ། དགོས་རོགས་ཚོད་དཔག་བྱེད་ཐུབ་ཀྱི་འདུག་བ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་སྣང་བ་ལྟར་དུ་གྲུབ་པས་སྟོང་བ་དེ་རིགས་པས་སྒྲུབ་ཐུབ་དུས་ཙང་ནས་ད་སྣང་བ་ལྟར་དུ་གྲུབ་པར་འཛིན་པའི་བློ་དེ། བློ་དེ་འཛིན་སྟངས་དེ་འཁྲུལ་བ་ཡིན་པ་ཤེས་ཐུབ་ཀྱི་འདུག་བ། དེ་ཐ་སྙད་དུ་མེད་པ་དེ་ཤེས་ཐུབ་ཀྱི་འདུག་བ། དེ་འདྲ་འདྲ་བའི་སྒོ་ནས་རང་བཞིན་གྱིས་སྟོང་བ་ཟེར་ཡ་དེ་ཅིག་བསམ་བློ་བཏང་ན་འགྲུབ་ཡ་ཞིག་འདུག་བ། ད་དེ་བྱས་ཡོང་དུས་ཙང་ནས་ད་ང་རང་ཚོ་ལ་ཡ་ཆགས་སྡང་གི་བློ་སྐྱེ་ཡོང་དུས་ཙང་ནས། ཆགས་སྡང་སྐྱེ་སའི་ཁ་སང་ངས་ལབ་པ་ནང་བཞིན་ཚན་རིག་པའི་སྤོ་ལགས་དེ་དབུ་མའི་ལྟ་བ་སྦྱངས་ཡོད་མ་རེད། རྩ་བ་ཤེས་རབ་ཀྱི་ཚིག་འདི་སྐྱོར་གྱི་ཡོད་མ་རེད། རྩ་བ་ཤེས་རབ་ཚིག་འདི་སྐྱོར་གྱི་ཡོད་མ་རེད་དེ། ཡིན་ནའི་ཁོ་ཚོ་བསམ་བློ་བཏང་བརྟག་དཔྱད་བྱས་བརྟག་དཔྱད་བྱས་ཡོང་དུས་ཙང་ནས་ཆགས་སྡང་སྐྱེ་ཡོང་དུས་ཙང་ནས་ཡུལ་དེ་ལ་བཟང་དང་ངན་དུ་རྟོག་ཡག་དེ་90%ཐམ་པ་ནོར་བསྡད་ཡོད་རེད་ཟེར་ལབ་བསྡད་པ་དེ་ད་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་སྒྲོ་བཏགས་པ་དེ་གསལ་པོ་ཞིག་ཤེས་ཀྱི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་གཟུར་གནས་པའི་བློས་ད་འདུག་སེ་དཔྱད་ཡོང་དུས་ཙང་ནས་ཁོ་ཤེས་ཐུབ་ཡག་ཅིག་ཡིན་པ་ཡིན་དུས། ཟབ་མོ་སྟོང་པ་ཉིད་ཟེར་དེ་ཡ་དེ་ང་ཚོ་གཏན་ལ་ཕབ་ཐུབ་ཡག་ཅིག་ཡོང་གི་ག་རེ། འདི་ངས་བཤད་དགོས་ཡ་དེ་ཧོ་ད། བྱས་ཙང་ཀ་ཆགས་སྡང་གི་བློ་སྐྱེ་དུས་ཙང་ནས། དོན་གྱི་ངོས་ནས་གྲུབ་པ་ལྟར་དུ་འཛིན་པའི་བློ་གཅིག་དེ་གཞི་བྱེད་ཀྱི་ཡོད་པ་དེ་ཕལ་ཆེར་ཚོད་དཔག་བྱེད་ཐུབ་ཡག་རེད། ཆགས་སྡང་གི་བློ་ཤུགས་དྲག་པོ་སྐྱེ་ཡོང་དུས་ཙང་ནས་ཆགས་སྡང་སྐྱེ་སའི་ཡུལ་དེ་སྣང་བ་ལྟར་དུ་གྲུབ་ཡོད་མེད་བསམ་བློ་ཞིག་འདུག་སེ་བཏང་པ་ཡིན་ན། དེ་མིང་རྐྱང་བཏགས་ཡོད་ཙམ་རེད་བསམ་པའི་བསམ་བློ་ཞིག་འཁོར་ཡིན་ན། དེ་གི་ཆགས་སྡང་གི་བློ་དེ་ཏོག་ཙམ་མི་དེ་མ་སོང་ན་ཁོ་ཅིག་ངོ་ཚ་ཁ་སྐྱེངས་སུ་བྱུང་བསྡད་ཡ་ཅིག་ཁོས་དོན་གྱི་ངོས་ནས་གྲུབ་བསྡད་པ་ཅིག་བློས་ཕ་གི་ཅིག་ བློས་ག་ཚོད་རེད་འཛིན་ཡོང་འདུག་བ། རེད་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁོ་དོན་གྱི་ངོས་ནས་བཟང་པོ་དེ་འདྲ་ཞིག་དང་ངན་པ་དེ་འདྲ་ཞིག་ཡོད་མ་རེད་ཟེར་ཅིག་གི་ག་རོ་ཅིག་བསམ་བློ་འཁོར་ཡིན་ན་ཁོ་ཏོག་ཙམ་ཨ་ལས་ཟིན་སོང་ཟེར། ང་ཚོ་དཔེར་ན་སྤྱིར་བཏང་སྐད་ཆ་བཤད་པ་ཡིན་ན་ཁོ་ཧ་རུ་ཞིག་ལོག་དེ་ཡོད་ན་ཅི་ཞིག་མ་རེད་ཅི་ཞིག་མ་རེད་ཨ་ལས་ཟིན་ད་ལབ་གི་རོ་ག་ཚོད་རེད་བ་ཡ། ད་འདིའི་བཟོ་ཞིག་འདུག་བ། ཨ་ནི་ཆགས་སྡང་གི་བློ་དེ་ཨ་ལས་ཟིན་བཟོ་ཅིག་ཁོ་ཏོག་ཙམ་ད་གི་ཁོ་དཔེ་བདེན་པ་རུ་ཞིག་ཁོ་ང་ནོར་མེད་ཁོ་ནོར་སོང་ཁོ་སྡུག་ཅག་རེད་ཁོ་ཡག་པོ་རེད་ཟེར་ཤུགས་ཤུགས་ཤུགས་བཤད་འདུག་བ། ད་ཁོ་ཕ་ཇོ་དེ་དཔེ་ཚང་མ་ལ་དཔེ་བཟང་པོ་ཞེ་པོ་ཞིག་འདུག་ཟེར་དཔེ་མཐའ་གཅིག་ཏུ་ཞེན་ཅིག་ཆགས། དེ་སྡུག་ཅག་ཞེ་པོ་ཞིག་འདུག་ཟེར་མཐའ་གཅིག་ཏུ་སྡང་བའི་བློ་དེ་བཟང་ངན་དོན་གྱི་ངོས་ནས་རང་ཚུགས་ཐུབ་པའི་བདེན་པ་བ་ཞིག་ཡོད་བསྡད་པ་ཞིག་སྣང་ནས་སྣང་བ་ལྟར་དུ་གྲུབ་པར་འཛིན་པའི་བློ་དེ་གིས་ཆགས་སྡང་བློ་སྐྱེ་གི་ཡོད་པ་གསལ་པོ་ཆགས་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དེ་ཡོད་མ་རེད། མིང་བརྡ་བཏགས་ཡོད་ཙམ་རེད་ལབ་དུས་ཙང་ནས་བཟང་དང་ངན་ཡོད་རེད། བཟང་དང་ངན་ཡོད་རེད་དེ། ཆགས་སྡང་སྐྱེས་པའི་བློའི་ངོ་ལ་ཡ་སྣང་བ་ནང་བཞིན་ཅིག་གིས་བཟང་ངན་ཚུགས་ཐུབ་པ་མེད་བསྡད་པ་ཅིག་གསལ་པོ་ཞེ་པོ་ཞིག་འདུག་ག་ཨོ་ད་དེ་འདྲའི་འདྲ་བའི་སྒོ་ནས་བསམ་བློ་བཏང་ཡོང་དུས་ཉོན་མོངས་ཟེར་ཡ་དེ་ཀོ་ག་ཚོད་རེད། བློ་འཁྲུལ་པ་དེ་གི་ཕྱིན་ཅི་ལོག་གི་བློ་དེས་བློ་དེ་ལ་བརྟེན་ནས་ཡོང་གི་ཡོད་པ། ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ་ཟེར་ཡ་དེ་ད་བསམ་བློ་འཁོར་ཐུབ་ཡ་ཅིག་རེད། དེ་འདྲ་འདྲ་བའི་སྒོ་ནས་ད་བསམ་བློ་བཏང་ན། ཆགས་སྡང་གི་བློ་དེ་ཀོ་ཕྱིན་ཅི་ལོག་གི་བློ་ཡིན་པ། དེའི་རྩ་བ་གཏི་མུག་བདེན་འཛིན་ཟེར་ཡ་དེ་ཕྱིན་ཅི་ལོག་གི་བློ་ཡིན་པ། དེའི་ལྡོག་ཟླ་ཨེ་ནི་བདག་མེད་རྟོགས་པའི་ཤེས་རབ་དེ་ཕྱིན་ཅི་མ་ལོག་པའི་བློ་ཡིན་པ། དང་ཁོ་དེ་རྒྱབ་རྟེན་ཚད་མ་ཡོད་བསྡད་པ། དེ་ཐམས་ཅད་ལོ། དེ་ཐམས་ཅད་སོགས་རེད་པས། དེ་འདྲ་འདྲ་བའི་ད་ག་ཤོག་རེད་པའི་གི་ཚད་མར་གྱུར་པའི་མ་གཞི་ཕྱིན་ཅི་ལོག་གི་བློ་དེ་སེམས་ལ་བརྟེན་པ་ཞིག་ད་རེད། རེད་དེ་ཁོ་ལ་རྒྱབ་རྟེན་ཡོད་མ་རེད། ཕྱིན་ཅི་མ་ལོག་པའི་རྟོག་པ་དེ་སེམས་ལ་བརྟེན་པའི་ཡོན་ཏན་ཡིན་པ་ཙམ་དུ་མ་ཟད་པའི་ཁོ་ལ་རྒྱབ་རྟེན་ཚད་མ་ཡོད་རེད། རྒྱབ་རྟེན་ཚད་མ་ཡོད་པ་ཡིན་ཙང་ཁོ་འདྲིས་ཤིང་གོམས་པར་བྱས་ན་ཤུགས་ཆེ་ཆེ་ཤོར་འགྲོ་ཡ་ཡིན་པ་ཆོས་ཉིད་རེད། དེའི་ཐོག་ལ་ཨ་ནི་ད་སེམས་ལ་བརྟེན་པའི་ཡོན་ཏན། རྟེན་སེམས་དེ་རྟེན་བརྟེན་པ་རེད། ལུས་ལ་བརྟེན་པའི་ཡོན་ཏན་ཡིན་ན་གོམས་པ་མཐའ་མེད་དུ་འཕེལ་ཡ་མེད་པ་རེད། སེམས་ལ་བརྟེན་པའི་ཡོན་ཏན་དེ་གོམས་པ་མཐའ་མེད་དུ་འཕེལ་ཡ་ཡོད་པ་རེད། ས་ད་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་བསམ་བློ་བཏང་ཡོང་དུས། ད་རིམ་པས་རིམ་པས་རིམ་པས་ཀྱི་ག་ཤུགས་རེད། བློ་ལ་ཡང་འགྱུར་བ་ཐེབས་ཡ་ཡོད་བསྡད་པ་ཅིག་ཕལ་ཆེར་ཚོད་དཔག་བྱེད་ཐུབ་ཡ་རེད། ད་ག་ནང་བཞིན་གྱི་ད་ཅིག་སྔོན་གྱི་སངས་རྒྱས་པའི་ད་ཆོས་ཉམས་བཞེས་གནང་མཁན་གྱི་པའི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་མང་པོ་ཅིག་ད་ང་ཚོ་འོ་རེད། ད་སྐྱེས་བུ་དམ་པ་མང་པོ་ཅིག་ད་བྱུང་བསྡད་པ་དེའི་དེ་ང་རང་ཚོ་ལ་མཐོང་ཆོས་ད་ཡོད་མ་རེད། དེའི་དེ་རེད། དེ་ཡིན་ནའི་ད་ནམ་རྒྱུན་བཤད་བསྡད་དེ་ས་སྐྱ་པའི་ད་ལམ་འབྲས་ཁ་ཐུག་ལ་ཡ་ཨ་ནི་ལུང་ཚད་མ། བསྟན་བཅོས་ཚད་མ། བླ་མ་ཚད་མ། ཉམས་མྱོང་ཚད་མ། ཚད་མ་བཞི་བཤད། ད་ཚད་མ་བཞི་པོ་འདི་བྱུང་བའི་རིམ་པ་བྱས་ན། བསྟན་བཅོས་ཚད་མ་ག་ས། ལུང་ཚད་མ། སངས་རྒྱས་བཀའ་ལུང་དང་པོ་འདི་བྱུང་། དེ་ལ་བརྟེན་ནས་དེའི་དགོངས་འགྲེལ་གྱི་བསྟན་བཅོས་ཚད་མ་བྱུང་། དེ་ལ་བརྟེན་ནས་ད་མདོ་བསྟན་བཅོས་ཀྱི་དོན་ཉམས་ལེན་གནང་ནས་མདོ་བསྟན་བཅོས་ཀྱི་དོན་འཆད་མཁན་གྱི་བླ་མ་ཚད་མ་བྱུང་། དེ་ལ་བརྟེན་ནས་གདུལ་བྱའི་རྒྱུད་ལ་ཡང་ཉམས་མྱོང་ཚད་མ་སྐྱེས། རེད་པ། ད་ཡིན་ནའི་ངེས་པ་རྙེད་ཡག་གི། ད་ཚད་མ་བཞི་པོ་དེ་ལ་ངེས་པ་རྙེད་ཡག་ལ་གོ་རིམ་བརྩིས་པ་ཡིན་ན་ཐོག་མར་ཉམས་མྱོང་ཚད་མ་དེ། རང་གི་རྒྱུད་ལ་ཉམས་མྱོང་ཅིག་སྐྱེས་ཡོང་དུས། ཉམས་མྱོང་ཅིག་སྐྱེས་ཡོང་དུས་ད་དེའི་རྒྱུ་མཚན་དུ་བྱས་ཏེ་བླ་མ་དེའི་དྲིན་ལ་བརྟེན་ནས་ཉམས་མྱོང་དེ་འདྲ་ཞིག་བྱུང་བསམ་པ་བྱུང་དུས། ཉམས་མྱོང་ཚད་མ་ཅིག་ཕན་ཐོགས་ཡོད་བསྡད་པའི་ཉམས་མྱོང་སྐྱེས་ཡོང་དུས། དེའི་རང་ལ་ད་མངོན་གྱུར་རེད་པ། ད་མངོན་གྱུར་རེད་པ། ཨོ་དེ་ལ་བརྟེན་ནས་ད་དེ་འདྲ་འདྲ་བའི་གདམས་པ་བསྟན་མཁན་གྱི་བླ་མ་དེ་ལ་ཡིད་ཆེས་སླེབས་ཡ་ཞིག་ཆགས། བླ་མ་ཚད་མ་དེ་གྲུབ། བླ་མ་ཚད་མ་དེ་འདྲ་བྱུང་ཡ་དེ། དཔེར་ན་དཔེ་རུ་ཆ་བཞག་ན་དཔེར་ན་ཀླུ་སྒྲུབ་ཀྱི་རྗེས་འབྲང་རེད། ཐོགས་མེད་ཀྱི་རྗེས་འབྲང་རེད། ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ཀྱི་ཉམས་བཞེས་གནང་གི་ཡོད་རེད། རྩ་བ་ཤེས་རབ་འཆད་ཉན་གནང་གི་ཡོད་རེད་བསམ་ཡོང་དུས་ཙང་ནས་ཀླུ་སྒྲུབ་ཀྱི་བསྟན་བཅོས་དེ་ཡི་དེ་ཚད་མ་ཡིན་པ་ཅིག་མཐོང་། ར་ད་བསྟན་བཅོས་ཚད་མ་དེ་ལ་བརྟེན་ནས་བླ་མ་སྐྱེས་བུ་དམ་པ་དེ་འདྲ་བྱུང་བ་རེད་བསམ་པ་ཞིག་དྲན་ཐུབ་ཡ་ཅིག་ད་བསྟན་བཅོས་ཚད་མ་དེ་རྩ་བ་བཅོམ་ལྡན་འདས་ཀྱི་ད་མདོ་ལ་ཡ་གཏུགས་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས་ཨེ་ནི་ལུང་ཚད་མ་ཡིན་པ་དེ་ཞུགས་ཏེ་ངེས་པ་རྙེད་ཡ་ཅིག་དེ་འདྲ་གསུངས་འདུག་བ། དེ་ཏན་ཏན་ཡོང་ས་རེད། ད་ང་དེ་འདྲ་དྲན་གྱི་ཡོད་རེད། ཉམས་མྱོང་ཚད་མ་དེ་ལ་ཉམས་མྱོང་གཉིས་བཞག་ཉམས་མྱོང་མཐོ་དམན་གཉིས་བཞག་ཉམས་མྱོང་ཚད་མཐོ་པོ་དེ་དཔེར་ན་སྟོང་ཉིད་རྟོགས་ལྡན། པའི་སྟོང་ཉིད་རྟོགས་པའི་རྗེས་དཔག་རྒྱུད་ལ་སྐྱེས་བསྡད་ཡ། ད་སྟོང་ཉིད་རྟོགས་པའི་རྗེས་དཔག་འདྲ་བོ། པའི་འདུན་པ་གཉིས་ལྡན་གྱི་བྱང་ཆུབ་སེམས་བཅོས་མ་མ་ཡིན་པ་འདྲ་བོ། དེ་ལ་བརྟེན་ནས། ད་ག་ནང་བཞིན་དཔེར་ན་ཏིང་ངེ་འཛིན། དེ་དག་ལ་བརྟེན་ནས་ཅིག་མངོན་ཤེས་དང་རྫུ་འཕྲུལ་དང་། ད་དེ་ཚོའི་གྲས་དེ་ཉམས་མྱོང་ཚད་མཐོ་པོ་བྱས། དེ་ད་ང་ཚོ་ལ་འདི་ཡོད་མ་རེད་པ་ད། ཡོད་མ་རེད་དེ་ནས་ད་ཉམས་མྱོང་མང་ཅིག་བཤད་པ་ཡིན་ན། བྱང་ཆུབ་སེམས་ལ་མོས་པ་ཡོད་བསྡད་པ་ཅིག་བྱང་ཆུབ་སེམས་ལ་མོས་པ་ཡོད་བསྡད་པ་དེའི་ཐོག་ནས་ཅིག་སེམས་ཅིག་སྐྱོ་ཡོང་དུས་བྱང་ཆུབ་སེམས་སྒོམ་ན་ཅིག་ཕན་གྱི་འདུག་བ། ང་རྒྱལ་སྐྱེ་ཡོང་དུས་བྱང་ཆུབ་སེམས་སྒོམ་ན་ཅིག་ཕན་གྱི་འདུག་བ། ཁ་ཡོད་ལག་ཡོད་ཕན་གྱི་འདུག་བ། ཞུམ་པའི་ཚེ་ན་དངོས་གནས་སེམས་གཟེངས་བསྟོད་ཡ། སེམས་པའི་རྒྱགས་པའི་གནས་སྐབས་ལ་བྱང་ཆུབ་སེམས་ཀྱི་སེམས་འཕང་དམའ་རུ་གཏོང་ཡ། ཧ་ལས་པ་འདུག་བ། ཕན་གྱི་འདུག་བ་དེ། ད་ག་ནང་བཞིན་གྱི་སྟོང་པ་ཉིད་ཀྱི་ལྟ་བ་ཅིག་ཏོག་ཡོད་མ། སྟོང་ཉིད་རྟོགས་པའི་ལྟ་བ་དེ་ག་ཚོད་ད་ལྟ་བ་སྐྱེས་མེད་ན་ཡང་ཟབ་མོ་སྟོང་པ་ཉིད་ཟེར་ཡ་དེ་ཏོག་ཅིག་བསམ་བློ་གོ་བ་ཆགས་པ་ཡིན་ནའི་ཅིག་ཕན་གྱི་འདུག་བ། ངེས་འབྱུང་གི་བསམ་པ་དེ་དང་ལས་འབྲས་ཀྱི་ཡིད་ཆེས་དང་ཅིག་དེ་ཚོའི་གྲས་ཀྱི་དཀའ་ངལ་འཕྲད་པའི་ཁ་ཐུག་ལ་ལས་འབྲས་བསམ་བློ་འཁོར་ཡོང་དུས་ཨ་ད་ལས་རེད་བཅོས་སུ་མེད་པ་རེད་བསམ་པ་ཅིག་དྲན་ཡོང་དུས་དེ་འདྲའི་གི་སེམས་ལ་ཡ་པའི་ཞེ་པོ་ཅིག་གི་པའི་བཟོད་དུ་མེད་པའི་གྱེན་ལོག་ཤོར་བསྡད་ཡ་དེ་ཕལ་ཆེར་མི་ཡོང་བ་རེད། ད་ག་ནང་བཞིན་གྱི་འདུ་བྱེད་ཀྱི་སྡུག་བསྔལ་བསམ་བློ་ཞིག་འཁོར་ནས་ཨེ་ནི་མ་རིག་པའི་གཞན་དབང་དུ་ཡོད་ཕྱིན་ཆད་ལ་ད་ཡོང་རྒྱུ་དེ་མ་གཏོགས་མེད་བསམ་པ་ཅིག་བསམ་བློ་ཞིག་འཁོར་རེ་ཡིན་ན། ཕྱི་ནང་རྐྱེན་ངན་རུ་འཛིང་ན་ཡང་ཨ་ད་དེ་ཆོས་ཉིད་རེད། སྲིད་པ་འཁོར་བའི་ཆོས་ཉིད་རེད་བསམ་པ་རེ་དྲན་ཡོང་ན། ད་ག་ཙེ་རེད་ཨ་ཅེ་འུ་ཐུག་རང་ཤི་དེ་འོ་མ་འགྲོ་བསམ་པ་དེ་ཕལ་ཆེར་དྲན་གྱི་འདུག་བ། ཕན་གྱི་འདུག་བ་དེ་དེ། དེ་ཉམས་མྱོང་ཕལ་པ་རེད་བ་ད། ཉམས་མྱོང་ཕལ་པ་དེ་གིས་ད་ག་ཙེ་ཕན་ཡོང་དུས་ཙང་ནས། ཕན་ཡང་ཡོད་བསྡད་པ་ཅིག་སོ་སོ་མྱོང་ཡང་གྲུབ་ཡོང་དུས་ད་དེ་ཚོད་དཔག་བྱས་ན་ཨ་ད་སྟོང་པ་ཉིད་ཀྱི་གོ་བ་རུ་ཕྲན་བུ་བྱས་པ་ཡིན་ན་ཅིག་ཕན་ཡོང་ཡ་དེ་གིས་ད་སྟོང་པ་ཉིད་ལ་ཡ་ག་སོགས་རེད་གོམས་པ་སྟོང་པ་ཉིད་ཀྱི་ལྟ་བའི་སྐོར་ལ་གོམས་པ་སྲིང་ཡོང་དུས་སྟོང་ཉིད་རྟོགས་པའི་རྗེས་དཔག་ཟེར་ཡ་ཞིག་སྐྱེ། དེ་ནས་སྟོང་ཉིད་མངོན་སུམ་དུ་རྟོགས་པའི་འཕགས་པའི་ཡེ་ཤེས་ཟེར་ཡ་ཞིག་སྐྱེ་ཡ་ཡོད་བསྡད་པ་ཅིག་ཕལ་ཆེར་ཚོད་དཔག་བྱེད་ཐུབ་འདུག་བ། ང་ཚོ་བྱང་ཆུབ་སེམས་ལ་མོས་པ་གཅིག་ཡོད་བསྡད་པ་དེ་ཡང་ད་ག་ཙེ་ཕན་ཡོང་དུས་ཙང་ནས་བྱང་ཆུབ་སེམས་བཅོས་མ་མ་ཡིན་པ་རྒྱུད་ལ་སྐྱེས་བསྡད་པ་དེ་ལ་ག་ཚོད་ཅིག་ད་ག་ཚོད་རེད། ཅིག་ཟེར་བ་རེད་ད་ག་ད་ནུས་པ་རུ་ག་ཚོད་ཡོད་པ་ཅིག་ང་ཚོ་ཚོད་དཔག་བྱེད་ཐུབ་ཡ་རེད་བ། འོ་འདུག་བྱས་ནས་ཉམས་མྱོང་ཚད་མ། ཨེ་ནི་དེ་ལ་བརྟེན་ནས་བླ་མ་ཚད་མ་ལ་ངེས་པ་རྙེད། དེ་ལ་བརྟེན་ནས་བསྟན་བཅོས་ཚད་མ་ལ་ངེས་པ་རྙེད། དེ་ལ་བརྟེན་ནས་ལུང་ཚད་མ་ལ་ངེས་པ་རྙེད། དེ་ལ་བརྟེན་ནས་སྐུ་བཞིའི་བདག་ཉིད་ཀྱི་སངས་རྒྱས་ཟེར་ཡ་ཅིག་དེ་བྱེ་བྲག་སྨྲ་བས་འདོད་པ་ནང་བཞིན་གྱི་ཨ་ནི་སྟན་ཐོག་གཅིག་ལ་ཡ་ཨ་ནི་ག་ས་ད་ད་ག་ད་སྦྱོར་ལམ་ནས་པའི་སངས་རྒྱས་དགོངས་ཀློང་རྡོ་རྗེ་ཐེག་པའི་ཏིང་ངེ་འཛིན་པོ་སྟན་ཐོག་གཅིག་ལ་ཡ་ད་ཐོ་རངས་གཅིག་ལ་མངོན་པར་རྫོགས་སངས་རྒྱས་ཟེར་ཡ་རོ། ཅིག་ད་དེ་ཚོའི་གྲས་དེ་དེ་ཚོ་ལས་ད་ག་ཚོད་རེད་བཤད་པ་ཟབ་པ་དང་རྒྱ་ཆེ་བ་ཅིག་གི་སྐུ་བཞི་བདག་ཉིད་ཀྱི་སངས་རྒྱས་ཟེར་ཡ་དེ་ཨ་ནི་ཡོང་ཆོག་ག་བསམ་པ་ཅིག་དེའི་སྒང་ལ་སྔགས་བླ་མེད་ནས་བཤད་པའི་བཤད་པ་དེ་དེ་གཅིག་སྣོན་པ་བརྒྱབ་ན་ཨེ་ནི་སྐུ་བཞི་བདག་ཉིད་ཀྱི་སངས་རྒྱས་ཡོད་ཐག་ཆོད་རེད་བསམ་པ་ཅིག་ཕལ་ཆེར་བློ་ལ་ཤར་ཡ་ཡོང་ས་རེད། དེ་འདྲ་འདྲ་པོ་ཞིག་སྒོ་ནས་ད་སྐྱབས་འགྲོ་གང་ལ་བརྟེན་ནས་སྐྱབས་སུ་མ་རེད། གང་ལ་སྐྱབས་སུ་འགྲོ་བའི་ཡུལ་ངོས་བཟུང་བ་ཟེར་ཡ་དེ་དེ་བསམ་བཏང་ན་ཡག་ག་ད་གླིང་རིན་པོ་ཆེ་སྔ་མོ་ལྷ་སར་བཞུགས་དུས་ཙ་ནས། རིན་པོ་ཆེ་འདི་ཚོན་འདི་བཏང་གི་ཡོད་རེད། ཅོག་ཙེ་འདི་ལ་ཚོན་བཏང་ཡ། ཨ་ནི་རྩི་བཏང་ཡ་ཅོག་རེད་བ་རྩི། རྩི་བཏང་ཡ་ཅིག་རྒྱ་རྩི། ཅེས་འདི་རྒྱ་མི་ཅོག་རེད། གླིང་རིན་པོ་ཆེ་ངོ་ཁྱབ་པ་ཅིག་རྒྱ་མི་ཅིག་རྒྱ་མི་རྩ་ལ་རྩི་གཏོང་ག་རྒྱ་མི་རྩ་གནང་གི་ཡོད་རེད་རིན་པོ་ཆེ། ཉི་མ་གཅིག་ཡོངས་འཛིན་རིན་པོ་ཆེ་ཅོག་ཙེ་ཚོན་བཏང་རྩི་བཏང་ཡ་ཅིག་རྒྱ་མི་རྩ་ལ་ཡ་རིན་པོ་ཆེ་ཞབས་ཕྱི་བཏང་གནང་བྱས་པའི་རྩི་བཏང་སྐྱེད་ཀ་བཏང་ན་མི་འགྲོ། རྒྱ་མི་དེ་དཀར་ཡོལ་རྙིང་མ། དཀར་ཡོལ་རྙིང་མ་ཆག་མགྱོགས་ཅིག་ཆག་བཞག་པ་ཅིག་ལག་པར་ཉར་བྱས། དེ་བལྟས་བྱས་དབུགས་རིང་ཞེ་པོ་ཅིག་བཏང་བསྡད་ཤག་ཟེར། ག་རེ་བྱས་པ་ཟེར་དུས་ཁོ་དེའི་ཞོགས་ཀས་དེ་ཁོ་རྩིག་པ་ཟས་བྱས་ཨིན་དཀར་ཡོལ་དེ་བལྟས་པ་རེད་ཟེར། བྱས་ཙང་ཁོ་ཁོང་ཁྲོ་ཟས་པའི་ཁ་ཐུག་དེ་དཀར་ཡོལ་བརྡབ་དུས་ཙང་ནས་ཁོ་དཀར་ཡོལ་དེ་བརྒྱ་ཆ་100་མི་སྡུག་པ་ཞིག་མཐོང་བྱས། ཁོ་དེ་ལ་ཡ་ད་དཀར་ཡོལ་སྡུག་ཅག་འདི་བསམ་ནས་ད་ཁོ་བརྡབས་པ་རེད་པ་ད། ཡང་མིན་ན་མི་གཞན་དག་ཅིག་ལ་ཚིག་པ་ཟས་བྱས། ཁོ་རང་ཨ་ཅག་ཚིག་པ་ཟས་པ་ཡིན་ན་ག་གཅིག་བྱས་བྱས་ད་ཁོ་ག་ད་གྲ་མ་འདྲ་ཞིག་ཐོན་བྱས་ཁོ་ཁོང་ཁྲོ་ཞེ་པོ་ཟས་པའི་དུས་དཀར་ཡོལ་དེ་ཁོ་གཅིག་བརྡབས་བཞག་ན་བཅག་བཞག་ན་ཁོ་རའི་ཁོང་ཁྲོ་དེ་ཚིམ་པར་འབྱུང་གི་རེད་པ་ད། རེད་པ། དེ་དུས་ཁོ་པའི་བདེན་གྲུབ་བརྒྱ་ཆ་100་སྡུག་ཅག་མཐོང་གི་རེད་པ། ད་རླུང་དེ་མར་ཞི་ཚར་དུས་དཀར་ཡོལ་དེ་ཡག་པོ་ཡིན་པ་མཐོང་ཡོང་དུས་ཙང་ནས་ཁོ་དཀར་ཡོལ་དེ་ཉར་བྱས་ཨེ་ནི་ཁོ་དབུགས་རིང་བཏང་བྱས་བསྡད་ཤག་ཟེར་གི་རེད། ཁོ་དེ་གི་དཀར་ཡོལ་བརྡབ་དུས་ཙང་ནས་ཕྱིན་ཅི་ལོག་གི་བློ་སྐྱེས་བསྡད་ཡོད་རེད། རེད་པ། ད་དཀར་ཡོལ་བཅག་ཚར་རེ་བྱས་ལ་ཨེ་ནི་དཀར་ཡོལ་དེ་ལག་པ་ཉར་བྱས་ཁོ་དབུགས་རིང་བཏང་དུས་ཙང་ནས་ཁོ་ཐ་སྙད་པའི་བློ་ཚད་མ་དེ་སྐྱེས་བསྡད་ཡོད་རེད་དེ་དུས། 刚刚在此想要跟大家讲一个故事啊。 ཁ་ཤོག་རེད་པས། རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་དེའི་བསམ་བློ་ཞིག་བཏང་ནས་ད་འདི་གི་ཨེ་ནི་སེམས་གཏིང་གི་ད་དྲི་མ་ག་སོགས་རེད་པ་གི་གང་ཡང་རུང་བའི་གཉེན་པོ་སྐྱེས་པའི་སྒོ་ནས་ད་བཅོམ་ཞིང་བྲལ་བའི་འགོག་བདེན། དེ་འདྲེན་བྱེད་ཀྱི་ལམ་བདེན། དེ་རྒྱུན་ལྡན་གྱི་འཕགས་པའི་གང་ཟག་ད་དེ་འདྲ་འདྲ་བའི་ད་ཨེ་ནི་འཕགས་པའི་གང་ཟག་སློབ་པའི་དགེ་འདུན་དང་མཐར་ཐུག་ཨེ་ནི་མི་སློབ་པའི་དགེ་འདུན་དེ་འདྲའི་ཅིག་ད་བློ་ལ་ཡ་ཤར་ཡོང་དུས་ཙང་ནས་ད་བསྟོད་པ་150་པའི་ཚིག་དེ། གང་ཞིག་ལ་ནི་ཉེས་པ་ཀུན། གཏན་ནས་ཡོང་ཡེ་མི་མངའ་ཞིང་། གང་ལ་རྣམ་པ་ཐམས་ཅད་དུ། ཡོན་ཏན་ཐམས་ཅད་གནས་གྱུར་པ། གལ་ཏེ་སེམས་ཤིག་ཡོད་ན་དེ་ཉིད་ལ་ནི་སྐྱབས་འགྲོ་ཞིང་། དེ་བསྟོད་དེ་ནི་བཀུར་བ་དང་། དེ་ཡི་བསྟན་ལ་གནས་པའི་རིགས་ཞེས་ནས། ད་རྗེ་རིན་པོ་ཆེ་གིས་གསུང་ཡག་དེ་སྐྱབས་དང་སྐྱབས་མ་ཡིན་པ་འབྱེད་པའི་བློ་ཅིག་ཡོད་ན་ནི་བསླུ་བ་མེད་པའི་སྐྱབས་སངས་རྒྱས་བཅོམ་ལྡན་འདས་ལ་སྐྱབས་སུ་འགྲོ་བར་རིགས་སོ། དེས་ནི་ཆོས་དང་དགེ་འདུན་དཀོན་མཆོག་ཀྱང་མཚོན་པ་ཡིན་ཏེ། ད་གིན་ཞུ་ཡག་དེ་རེད། རང་ཉིད་འཇིགས་པ་ཐམས་ཅད་ལས་གྲོལ། གཞན་འཇིགས་པ་ཐམས་ཅད་ལས་གྲོལ་བའི་ཐབས་ལ་མཁས། ཀུན་ལ་ཚུལ་བཞིན་པོ་ཉེ་རིང་མེད་པར་འཇུག་པ། ཕན་བཏགས་པ་ཐམས་ཅད་ཀྱི་དོན་མཛད་པ། ད་གཙོ་བོ་དེ་ཐུགས་རྗེ་ཆེན་པོ་ཟེར་ཡག་གི། མ་བུ་གཅིག་པ་ལ་བརྩེ་བ་ནང་བཞིན་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་ཡ། ཕན་བདེ་མཐའ་དག་སྒྲུབ་པའི་འགལ་རྐྱེན་མཐའ་དག་ད་ག་ཚོད་རེད་པ་གི། སེལ་དགོངས་ཡག་ཅིག་དེ་འདྲའི་གི་ད་སྙིང་སྟོབས་ཤིག་སྐྱེས་ནས་ཨ་ནི་བསྐལ་པ་ནས་བསྐལ་པའི་རིང་ལ་ཡ་ད་ག་ཚོད་རེད་པ་གི། ད་གཞན་དོན་འབའ་ཞིག་ད་སྒྲུབ་པར་མཛད་མཁན་ཅིག་དེ་འདྲའི་ཅིག་གི་མཐར་ཨ་ནི་རང་རྒྱུད་ཀྱི་ཨ་ནི་སྤངས་པའི་རིགས་མཐའ་དག་སྤངས། ཐོབ་བྱའི་རིགས་མཐའ་དག་ཐོབ་ནས་ཡོང་དུས་ཙང་ནས་ད་ཕན་པ་ག་ཚོད་ད་གཞན་ཕན་ཁོ་ན་མཛད་མ་གཏོགས་གཞན་མེད་བསྡད་པ་ད་འདིའི་ཐོག་ནས་ངེས་པ་རྙེད་ཐུབ་ཡག་རེད། ད་དེ་སྐྱབས་སུ་འོས་པའི་རྒྱུ་མཚན་དེ་འདི་ཡིན་པ་རེད། ཕྱོགས་ཀྱི་གླང་པོ་རྒྱ་ནག་ནང་ལ་ཁྱེད་རང་ཚོ་རྒྱ་ནག་གི་ག་ཚོད་ད་ནང་པ་ཚོའི་ནང་ལོགས་ལ་ཕྱོགས་ཀྱི་གླང་པོ་ཤེས་ཀྱི་འདུག་གས། ཕྱོགས་གླང་ཆོས་གྲགས། ཕྱོགས་ཀྱི་གླང་པོའི་ཚད་མ་ཀུན་བཏུས་ཀྱི་དབུ་དེ་ཚད་མར་གྱུར་པ། འགྲོ་ལ་ཕན་བཞེད་པ། སྟོན་པ་བདེ་གཤེགས་སྐྱོབ། ཟེར་ནས་གསུངས་བསྡད་པ་ད་འདི་གི་ད་སྟོན་པ་བཅོམ་ལྡན་འདས་ཚད་མར་གྱུར་པ་རེད། དེ་ཡིན་པའི་རྒྱུ་མཚན་ག་རེ་ལབ་ན། ཨེ་ནི་འགྲོ་ལ་ཕན་པར་བཞེད་པ་ཐུགས་རྗེ་ཆེན་པོ་ལ་གོམས་པར་མཛད་ནས། ད་སེམས་བཟང་པོ་ཙམ་གྱིས་མི་ཆོག་པར་གཞན་དོན་སྒྲུབ་ཐུབ་ཡག་ཅིག་དགོས་ཀྱི་ཡོད་པ་ཡིན་དུས་གཞན་གྱི་སྡུག་བསྔལ་དེ་མ་རིག་པའི་དབང་གིས་ཡོང་བ་འདི་ཁོ་གཟིགས་ཡོང་དུས་ཙང་ནས་དེའི་གཉེན་པོ་ཨེ་ནི་བདག་མེད་རྟོགས་པའི་ཤེས་རབ་ལ་གོམས་པ་ལྷུར་མཛད་ནས། ཨེ་ནི་རང་དོན་ལ་ག་སོགས་བུ་གའི་མ་རེད། རང་དོན་རབ་རེད། ངས་ལ་ད་རྟོགས་པ་བདེ་གཤེགས། ཨེ་ནི་སྤངས་པ་བདེ་གཤེགས། དེ་ལ་བརྟེན་ནས་ཨེ་ནི་སྐྱོབ་པ་གཞན་དོན་མཐར་ཕྱིན་པ་སྒྲུབ་ཐུབ་ཡག་གི་ཨེ་ནི་བ་ཚོར་ད་སྐྱོབ་པ་བླ་ན་མེད་པ་ཆགས་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁོ་ཚད་མའི་སྐྱེས་བུ་བསླུ་བ་མེད་པའི་སྐྱབས་གནས་རེད། ད་ག་ནང་བཞིན་གྱི་དཔལ་ལྡན་ཟླ་བ་གྲགས་པས་འོ་ད་མ་གཞི་ད་རྩ་བ་ཤེས་རབ་ནང་ལོགས་ལས་གང་གི་ཐུགས་བརྩེས་ཉེར་བཟུང་ནས་ཞེས་གསུངས་ཡོང་འདུག་བ། ད་ག་ནང་བཞིན་གང་ལ་དབུ་མ་འཇུག་པའི་དབུ་དེ་ལས། ཉན་ཐོས་སངས་རྒྱས་འབྲིང་རྣམས་ཐུབ་དབང་གིས། སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་ཤིང་། སྙིང་རྗེའི་སེམས་དང་གཉིས་སུ་མེད་བློ་དང་། བྱང་ཆུབ་སེམས་ནི་རྒྱལ་སྲས་རྣམས་ཀྱི་རྒྱུ། དེའི་གཞུག་གུ་དེ། གང་ཕྱིར་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་འདི། ས་བོན་དང་ནི་སྤེལ་ལ་ཆུ་འདྲ་ཡུན་རིང་དུ། ལོངས་སྤྱོད་གནས་ལ་སྨིན་པ་ལྟ་བུར་འདོད་གྱུར་པ། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེས་བསྟོད་པར་བགྱི། ཞེས་གསུངས་ཡག་རེད་དེ། ད་ནང་པ་སངས་རྒྱས་པའི་ག་སོགས་རེད་བོད་ཀྱི་སློབ་དཔོན་ཆེན་པོ་དེ་ཡིན་དེ་གིས་སངས་རྒྱས་བཅོམ་ལྡན་འདས་རྩ་ཆེན་པོ་ཡིན་པའི་སྒྲུབ་བྱེད་མཐར་ཐུག་དེ། ད་སྙིང་རྗེ་ཆེན་པོ་གོམས་པ་མཐའ་མེད་དུ་དང་གོམས་པ་མཐའ་མེད་དུ་མཛད་པ་རེད་ཟེར་གསུངས་ཡོད་པ། ས་དེ་འདྲ་ཡིན་ཙང་ཀླུ་སྒྲུབ་ཀྱི་དབུ་མ་རིན་ཆེན་ཕྲེང་བའི་ནང་ལོགས་ལ་ཡ། བདག་ཉིད་དང་ནི་འཇིག་རྟེན་འདི། བླ་མེད་བྱང་ཆུབ་ཐོབ་འདོད་ན། དེ་ཡི་རྩ་བ་བྱང་ཆུབ་སེམས། རི་དབང་རྒྱལ་པོ་ལྟར་བརྟན་དང་། ཕྱོགས་མཐས་གཏུགས་པའི་སྙིང་རྗེ་དང་། གཉིས་ལ་མི་བརྟེན་ཡེ་ཤེས་ལགས་ཟེར་ནས། ད་ང་རང་ཚོ་འདྲ་བོ་སངས་རྒྱས་ལ་སྐྱབས་སུ་མཆི་མཁན་ཅིག་ཡིན་པ་ཡིན་ན། ད་ང་ཚོ་ཉམས་ལེན་བྱེད་ཡ་དེ་སྙིང་རྗེ། སྟོང་ཉིད་རྟོགས་པའི་ལྟ་བ། བྱང་ཆུབ་སེམས། ད་དེ་སྦྱང་དགོས་རེད་གསུངས། བྱས་ཙང་ང་རང་ཚང་མ་ལོ། ངས་ཀྱང་ད་ག་སོགས་རེད་ཟེར་གོ་དེ། སྙིང་རྗེ། སྟོང་ཉིད་རྟོགས་པའི་ལྟ་བ། བྱང་ཆུབ་སེམས། ད་དེ་ལ་ཡ་ཉམས་ལེན་ག་ཚོད་ཐུབ་ཐུབ་བྱེད་ཀྱི་ཡོད་རེད། ཉམས་ལེན་བྱས་ནས་ཕན་ཡང་ཕན་གྱི། དངོས་གནས་མི་ཚེ་ནང་ལོགས་ལ་ཡ་ཅིག་སྐྱིད་པའི་སྐྱིད་འགོ་ཚུགས་པའི་བཟོ་ཅིག་ཞེ་དྲག་ཕན་ཐོགས་ཆེན་པོ་རེད་ཤག་ཁ་ཡོད་ལག་ཡོད་རེད་ཤག་གལ་སྲིད་སྐྱེ་བ་ཕྱི་མ་མེད་ན་ཡང་འགྱོད་པ་ཟེར་མཁན་མེད། ཚེ་ད་ག་སྐྱིད་པོ་བྱུང་ན་འགྲིག་རེད་པ་ད། ཨེ་ནི་སྐྱེ་བ་ཕྱི་མ་ཡོད་ན་ནི་ཚེ་འདི་ལ་ཡ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ག་ཚོད་ཐུབ་ཐུབ་ཀྱི་བསམ་བློ་བཏང་ཤེས་པ་དེ་སྐྱེ་བ་ཕྱི་མ་ལ་ཕན་རྒྱུ་ཡིན་པ་100%ཐག་ཆོད་པ་རེད། ཨ་འདི་རང་ད་སྐྱེ་བ་ལ་རང་དབང་ཐོབ་པ་ཟེར་མཁན་མི་འདུག་སྟེ། ཕལ་ཆེར་ད་དུང་བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ་དགའ་རབ་བསྒོམས་ན་ང་ཤི་ཁ་ལྷ་མོ་དེ་ལ་ཡ་སྐྱེ་བ་ལ་རང་དབང་ཐོབ་པ་བྱས་བྱས། ཨ་བོ་རྫིག་པོ་བྱས་བྱས་སྐྱེ་བ་ལེན་ཆོག་ཕལ་ཆེར་ཡོང་ཐུབ་ཀྱི་རེད། ཡོང་སྲིད་ཀྱི་རེད། མགྱོགས་པོ་མ་ཤི་ན་ད། མགྱོགས་ཤི་ན་ག་བྱེད། བྱས་ཙང་ཁྱེད་རང་ཚོ་ཡིན་ནའི་དེ་དེ་བཞིན་བྱས་བྱས། ཨེ་ནི། བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ། དེ་ལ་ཉམས་ལེན་བྱེད་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། སྐྱིད་པོ་ཡོང་གི་རེད། ཨ་ནི་མི་ཚེ་སྐྱིད་པའི་སྐྱིད་འགོ་ཚུགས་ཀྱི་རེད། ཡག་པོ་འདུག་བ། རྒྱ་མིའི་ཆོས་གྲོགས་མང་པོ་ཅིག་གིས་དེ་ནོར་ལྷ་ཡིན་ཟེར་ནས་ཛམ་བྷ་ལ་གྲོད་ཁོག་ལུག་བསྡད་པ་དེ་དག་ཅིག་ཨེ་ནི་ན་ཚ་དྲག་ཡག་དོན་དག་ལ་སྨན་བླ་ཡིན་ཟེར་ནས་དེ་དགའ་པོ་ཞེ་པོ་ཅིག་འདུག་བ། གལ་ཆེ་ཤོས་དེ་བྱང་ཆུབ་སེམས་སྒོམ་དང་གཟུགས་པོ་བདེ་པོ་ཡང་དེ་ཡོང་གི་རེད། རྒྱུ་ཅ་ལག་ཡང་དེ་ཡོང་གི་རེད། མི་ཚེ་རིང་པོ་ཡང་དེ་ཡོང་གི་རེད། ཚེ་ལྷ་ཟེར་ནི་བྱང་ཆུབ་སེམས་རེད་ཤག་ད་ནོར་ལྷ་ཟེར་ནི་བྱང་ཆུབ་སེམས་རེད་ཤག་ག་ས། སྨན་བླ་ཟེར་ནི་བྱང་ཆུབ་སེམས་རེད་ཤག་དངོས་གནས་རེད་དེ། དཔེ་རྒྱག་རེད་ཤག་སེམས་སྐྱིད་པོ་བྱུང་ན། རེད་བ། ཨེ་ནི་ཚེ་རིང་པོ་ཡོང་གི་རེད་བ། ལུས་བདེ་པོ་ཡོང་གི་རེད་བ། ནད་ན་ཚ་ཉུང་འགྲོ་གི་རེད་བ། ད་ཨེ་ནི་སེམས་བཟང་པོ་བྱས་ན་གྲོགས་པོ་མང་པོ་ཡོང་གི་རེད་བ། རེད་བ་ཡ། ཨེ་ནི་མི་ལ་ཡ་ཕར་ཨེ་ནི་མགོ་སྐོར་བཏང་དགོས་མ་རེད། བཤུ་གཞོག་བཏང་དགོས་མ་རེད། དགའ་པོ་བྱས་ན་གྲོགས་པོ་མང་པོ་བྱུང་ན་སོ་སོ་ཕན་ཐོགས་ཀྱི་རེད་བ། རེད་བ། བྱས་ཙང་ཀ་ཚེ་ལྷ་ནོར་ལྷ། ཨེ་ནི་དབང་སྡུད་ལྷ་ཡི་རེད། ལྷ་དྲག་པོ་རུ་གཅིག་གིས་ལྕགས་ཀྱུ་རུ་འཁྱིལ་བྱས་དབང་དུ་བསྡུ་དགོས་ཀྱི་མི་འདུག་སོ་སོ་སེམས་པ་བཟང་པོ་ཞིག་དང་གྲོགས་པོ་ཚོ་བསྡུས་ཡོང་གི་རེད་བ། རེད་བ། ས་ད་ཞི་རྒྱས་དབང་དྲག་ཚང་མ་བྱང་ཆུབ་སེམས་སྒྲུབ་ཡ་རེད་ཤག་ཁོ་ཚོ་བླ་མ་མཆོད་པ་རྒྱུས་ཡོད་འགྲོ། ཁོ་ཚོ་བླ་མ་མཆོད་པ་རྒྱུས་ཡོད་འགྲོ། བླ་མ་མཆོད་པ། ལ། ང་ཚོ་བླ་མ་མཆོད་པའི་ནང་ལོགས་ལ་ཡ། ཁྱོད་ནི་བླ་མ་ཁྱོད་ནི་ཡི་དམ། ཁྱོད་ནི་མཁའ་འགྲོ་ཆོས་སྐྱོང་སྟེ། དེང་ནས་བཟུང་སྟེ་བྱང་ཆུབ་བར་དུ། ཁྱོད་མིན་སྐྱབས་གཞན་མི་འཚོལ་བས། འདི་དང་བར་དོ་ཕྱི་མའི་མཐར་ཡང་། ཐུགས་རྗེའི་ལྕགས་ཀྱུས་བཟུང་མཛོད་ལ། འདི་དང་བར་དོ་ཕྱི་མའི་མཐར་ཡང་། ཐུགས་རྗེའི་ལྕགས་ཀྱུས་བཟུང་མཛོད་ལ། སྲིད་ཞིའི་འཇིགས་སྒྲོལ་དངོས་གྲུབ་ཀུན་སྩོལ། གཏན་གྱི་གྲོགས་མཛོད། ག་ས་བར་ཆད་སྲུང་ཟེར་དེ་ཡ་དེ་བྱང་ཆུབ་སེམས་ཚང་མ་བྱེད་འདུག་བ། དངོས་གནས་རེད་ཤག་དེ། བྱས་ཙང་ཀ་སངས་རྒྱས་པའི་ཆོས་ཟེར་ཡ་དེ་སངས་རྒྱས་པའི་ཆོས་ངོ་མ་དེ་འདྲ་ཞིག་རེད་འདུག་ག་གཞན་ཉོན་མོངས་དུག་གསུམ་གྱི་གོང་བུ་བྱས་བསྡད་པ་ཡིན་ན། ཨེ་ནི་ཚེ་ལྷ་གཡས་ལ་བཞག་ནོར་ལྷ་གཡོན་ལ་བཞག་སྨན་བླ་དབུས་ལ་བཞག་བྱས། ད་གཟུངས་སྔགས་པའི་ས་ཡ་བྱེ་བ་ཐེར་འབུམ་མང་པོ་བགྲངས་པ་ཡིན་ནའི་ཁག་པོ་ཞེ་དྲག་རེད། སངས་རྒྱས་ཀྱི་ཆོས་ཟེར་དེ་ད་འདུག་བྱས་ནས་སངས་རྒྱས་ཆོས་ངོ་ཤེས་ཀྱི་འདུག་ག་ཨེ་ནི་སངས་རྒྱས་བཅོམ་ལྡན་འདས་དེ་མི་འདྲ་ཅིག་མཐོང་གི་འདུག་ག་བྱས་ཙང་ཀ་སྐྱོབ་པ་བླ་ན་མེད་པ་ཟེར་དེ་དེ་འདྲ་ཅིག་ཐོག་ནས་བསམ་ཤེས་དགོས་ཀྱི་ཡོད་རེད། འོ་ད་དེ་ནས་ཇི་ཙམ་གྱིས་སྐྱབས་སུ་སོང་བའི་ཚུལ་བཤད་པ། ད་དེ་ལ་ཡོན་ཏན་བཤད་པ། ཁྱད་པར་བཤད་པ། ཁས་བླངས་པ། གཞན་དུ་མི་སྨྲ་བའི་སྒོ་ནས་སྐྱབས་སུ་སོང་བ། ད་བྱས་ནས་ད་ཁོ་ད་ཡོན་ཏན་བཤད་པ་ལ་ཡ། ད་ནི་དམིགས་བསལ་ཞུ་ཡ་ཟེར་གྱི་མི་འདུག་སྐུ་ཡི་ཡོན་ཏན། གསུང་གི་ཡོན་ཏན། ཐུགས་ཀྱི་ཡོན་ཏན། ཕྲིན་ལས་ཀྱི་ཡོན་ཏན། ད་གཙོ་བོ་གཙོ་བོ་ད་བཤད་མ་ཐག་པ་ནང་བཞིན་གྱི། ད་ད་རང་གོང་དུ་ནས་ཞུས་པ་རེད། ད་སྐུ་བཞིའི་བདག་ཉིད་ཀྱི་སངས་རྒྱས་མཐར་ཐུག་དེ། སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་སེམས་ཟེར་དེ་དེའི་མཐུ་ལ་བརྟེན་ནས་ཡོང་བསྡད་པ་ཅིག་ད་འདི་རེད། ད་དེ་ནས་མ། ད་ག་འགྲིག་པ་འདྲ། ཨེ་ནི་ཆོས་ཀྱི་ཡོན་ཏན། དེ་འདྲ་འདྲ་བའི་སངས་རྒྱས་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཟེར་དེ་སངས་རྒྱས་རྩ་ཆེན་པོ་དེ་ཐུགས་རྒྱུད་ལ་ཡོད་བསྡད་པའི་ཆོས། འགོག་ལམ་གྱིས་བསྡུས་པའི་ཆོས། ད་དེ་ལ་བརྟེན་ནས་ད་དེ་གིས་ལབ་བསྡད་ཡག་གི་ཡེ་ཤེས་ཆོས་ཀྱི་སྐུ་ཟེར་དེ་ད། ཨེ་ནི། ད་ག་རེ་བཞག་ད་གཙོ་བོ་གང་ལྟར། ག་ཤུགས་རེ་བུ་གའི། ཐབས་ཤེས་ཟུང་འཇུག་གི་ད་ཉམས་ལེན་སྟོང་ཉིད་སྙིང་རྗེ། སྟོང་ཉིད་སྙིང་རྗེ་ད་གོམས་པ་མཐར་ཐུག་པའི་ད་འབྲས་བུ་ཡེ་ཤེས་ཆོས་ཀྱི་སྐུ་མངོན་དུ་མཛད་ནས་ད། ད་ལྟ་ཐུགས་རྒྱུད་ལ་ཡོད་བསྡད་པའི་ད་ག་སོགས་ཆོས་ཀྱི་ཡོན་ཏན། མི་སློབ་པའི་ཆོས། ད་འདི་ཡི་དེ་ཁོ་རང་རིགས་འདྲ་སྔ་མ་དེ་སློབ་པའི་ཆོས་དེ་རེད་པ། བྱང་སེམས་ས་10་པ་བའི་རྒྱུད་ལ་ཡོད་བསྡད་པ། ས་9་པ་བའི་རྒྱུད་ལ་ཡོད་བསྡད་པ། ས་8་པ་འདུག་བྱས་ནས་ས་10འི་རྟོགས་པ་དེའི་རིགས་ཀྱི་ད་དམ་དེའི་རིགས་མཐུ་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་རེད་པ། ད་དེ་ཡི་དེ་ད་གཙོ་བོ་ད་ག་རེ་བཞག་ཙི་ད་དེ་ཡི་དེ་བྱས་ནས་ད་ཆོས་དཀོན་མཆོག་གི་མཐུ་ལ་བརྟེན་ནས་དང་ཆོས་ཀྱི་མཐུ་ལ་བརྟེན་ནས་ཨ་ནི་སྐུ་བཞི་བདག་ཉིད་སངས་རྒྱས་དེ་བྱུང་བ་རེད་པ་ད། དེ་ཡིན་དུས་ཙང་ནས་ཆོས་རྩ་ཆེན་པོ་ཞིག་མཐོང་ཡོང་འདུག་བ། འབྲས་བུ་ཅི་ཙམ་བཟང་པོ་ཡོད་པ་དེའི་ཚོད་ཀྱིས་དེ་སྒྲུབ་བྱེད་ཀྱི་རྒྱུ་དེ་རྩ་ཆེན་པོ་ཡིན་པ་ཤེས་ཀྱི་རེད་པ་ད། ད་ག་ནང་བཞིན་གྱི་ཆོས་དེ་ལྟ་བུ་ཚུལ་བཞིན་ཉམས་སུ་ལེན་མཁན་གྱི་ཨ་ནི་དགེ་འདུན། སྟོང་ཉིད་མངོན་སུམ་དུ་རྟོགས་བསྡད་མཁན། འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་ཐུགས་རྒྱུད་ལ་དངོས་གནས་ཡོད་བསྡད་མཁན་གྱི་ད་ཐུགས་རྒྱུད་ལ་མངོན་དུ་གྱུར་བསྡད་མཁན་གྱི་ད་འཕགས་པའི་དགེ་འདུན། ད་གཙོ་བོ་དེ་ད་འདི་ད་འཕགས་པའི་དགེ་འདུན་སྤྱི་གསུང་གི་ཡོད་རེད། ད་ཁྱད་པར་དུ་ཡ་ཨ་ནི་དེ་འདྲ་འདྲ་བོའི་ག་སོགས་རེད། འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་དེ་ཡང་ཨ་ནི་ཐག་པས་ཤན་འབྱེད་པའི་བྱང་ཆུབ་སེམས་ཀྱིས་ཟིན་བསྡད་པ་ཆགས་ཡོང་དུས། ངོ་མཚར་བས་ཀྱང་དེ་ངོ་མཚར། རྨད་བྱུང་བས་ཀྱང་དེ་རྨད་བྱུང་གསུངས་པ་ནང་བཞིན་བྱས་ནས་ཆེས་ལྷག་པ་རེད་པ། ད་དེ་བཞིན་དུ་ཨ་ནི་ ལམ་ཞུགས་སོ་སོ་སྐྱེ་བོ་དེ་ཆ་བཞག་པ་ཡིན་ནའི། ས་དེ་ལ་འགྲོ་གི་ཡོད་རེད་པ། ད་ས་དེ་ལ་ཐད་མཁན་རེད་པ། སེམས་ཐག་བཅད་བྱས། འགྱུར་བ་མེད་པའི་སྙིང་སྟོབས། འགྱུར་བ་མེད་པའི་ལྷག་བསམ་གྱི་ཐོག་ནས་འགྲོ་བསྡད་མཁན་ཞིག་ཡིན་དུས་ཙང་ནས། ད་དེ་དགེ་འདུན་དཀོན་མཆོག་ད་མ་རེད་དེ། ཡིན་ནའི་ད་དེ་དེ་ལས་དངོས་གནས་ཞིག་ད་དཔེ་སྐྱབས་སུ་འགྲོ་ཡ་རེད་འདུག་བ། ད་དེ་འདྲ་རེད་ཤག་ད་དེ་ནས་མར་བྱས་ནས་གསུམ་པ། ད་གཉིས་པ། ཁྱད་པར་ཤེས་པ་ཟེར་དམིགས་བསལ་ཁྱད་མི་འདུག་ད་དེ་འདྲ་ཞིག་མི་འདུག་དཀོན་མཆོག་གསུམ་ནང་ཕན་ཚུན་ཁྱད་པར་ཤེས་པ་དེ་གནད་འགག་ཆེ་ས་མི་འདུག་ད་དེ་ནས་ཁས་བླངས་པའི་སྒོ་ནས་སྐྱབས་སུ་འགྲོ་བ་དེའི་གནད་འགག་ཆེ་ས་མི་འདུག་ད་སངས་རྒྱས་སྐྱབས། སྟོན་པ་ཆོས་སྐྱབས་དངོས། བདུད་སྐྱབས་གྲུབ་པའི་ཟླ་གྲོགས་བྱས། ད་དེ་ནས་གཞན་དུ་མི་སྨྲ་བའི་སྒོ་ནས་སྐྱབས་སུ་འགྲོ་བ་ཟེར་ཡ། ད་དེ་ལ་ཡ། ཨ་ནི། ཕྱི་ནང་གི་སྟོན་པ་དང་བསྟན་པ། དེ་ལ་སློབ་པ་རྣམས་ཀྱི་མཆོག་དམན་ཤེས་པའི་སྒོ་ནས་དཀོན་མཆོག་གསུམ་ཁོ་ན་ལ་སྐྱབས་སུ་འཛིན་གྱི། དེ་དག་དང་མི་མཐུན་པའི་སྟོན་པ་སོགས་ལ་སྐྱབས་སུ་མི་འཛིན་པའོ། འོ་དེ་འདྲ་ཞིག་རེད་ཤག་ད་གིན་གོང་དུ་ད་ཞུས་ཟིན་པ་ནང་བཞིན་རེད། གུས་པ་བྱས། ད་དད་པ་བྱས། སངས་རྒྱས་ཉག་གཅིག་དཀོན་མཆོག་གསུམ་ཉག་གཅིག་ལ་ད་དད་པ་བྱས་དེ་བཤད་པ་རེད། ད་དེ་སངས་རྒྱས། ད་ག་སོགས་རེད། དཔེར་ན་དཀོན་མཆོག་གསུམ་པོ་དེ་ཨ་ནི་སྐྱབས་གནས་ཡང་དག་ཏུ་ཁས་ལེན་ཡ་དེ་ཕྱོགས་ཞེན་གྱི་དབང་གིས་མ་ཡིན་པ་རེད་པ། དཔྱད་པ་བྱས་ནས་གཟུར་གནས་པའི་བློས་ཨ་ནི་བདག་མེད་རྟོགས་པའི་ད་བདག་མེད་པའི་ལྟ་བ་དང་ཨ་ནི་ད་འདི་ནི་སྟོང་པ་ཉིད་ཀྱི་ལྟ་བ་དང་ཨ་ནི་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་ཟེར་དེ་ཡ་འདི་ལྟ་གསུང་མཁན་ཡིན་པ་ཡིན་དུས་ཙང་ནས་དེ་འདྲ་འདྲ་པོ་གཅིག་གིས་ད། ག་སོགས་རེད། ཆོས་ཚུལ་གསུང་མཁན་ཡིན་པ་ཡིན་ཙང་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་མཆོག་ཏུ་འཛིན་པའམ་ཨ་ནི་སྐྱབས་གནས་མཐར་ཐུག་ལ་འཛིན་ཡ་འདི་དགོས་ཀྱི་ཡོད་རེད། དེ་ཡང་ཕལ་ཆེར་ཁྱད་པར་འཕགས་བསྟོད་ཡིན་པ་ཡོད། ཁྱད་པར་འཕགས་བསྟོད་ཀྱི་ཚིག་ཅིག་ནང་འདི་ཡོད་རེད་ད། བདག་ནི་སངས་རྒྱས་ཕྱོགས་མི་འཛིན། ང་སངས་རྒྱས་ཀྱི་ཕྱོགས་སུ་འཛིན་གྱི་མེད། སེར་སྐྱ་སོགས་ལ་མི་སྡང་ཡང་། མུ་སྟེགས་སེར་སྐྱ་ལ་སོགས་པ་དེ་ལ་ང་སྡང་ག་གེ་མེད། གང་ཞིག་རིགས་པར་ལྡན་པའི་ཚིག་དེ་ཉིད་སྟོན་པར་ཡོངས་སུ་འཛིན། ལུགས་དེ་ཉིད་ཀྱི་ཚིག་གང་ཞིག་རྒྱུ་མཚན་བསམ་བཏང་ན་བསམ་སྟངས་ཡོད་བསྡད་པ། ཉམས་སུ་བླངས་ཡོང་དུས་ཞེ་པོ་ཅིག་ཕན་ཐོགས་ཡོད་བསྡད་པ། ཕན་ཐོགས་རྒྱ་ཆེན་པོ་ཡོད་བསྡད་པ་དེ་ཨ་ནི་སྐྱབས་གནས་ལ་ལྟ་གི་ཡོད། ཅི་ལི། ཅི་ལི་ཟེར་ཞིག་འདུག་བ། ཅི་ལི་ཡན་དེ་ཅོག་རེད། ཚན་རིག་པ། སྐད་གྲགས་ཆེན་པོ་ཞིག་རེད་ཤག་འོ་ཁོང་གིས་ཨ་ནི་ཁོ་རང་ཚན་རིག་པ་ཡིན་པའི་ངོས་ནས་སའེན་སི་ལ་ཡ་ཨེ་ཊེཆ་མེན་ཊི་བྱེད་ཀྱི་ཡོད་མ་རེད། དེ་དང་དེ་ནང་བཞིན་བྱས་ནས་དཔེར་ན་ང་ཚོ་ནང་པ་རེད་བ། ད་ནང་པ་གཅིག་གིས་སོ་སོའི་ནང་པའི་ཆོས་ལ་ཨེ་ཊེཆ་མེན་ཊི་ལབ་ན་ད་ཞེན་ཆགས་དེ་བྱེད་ཀྱི་ཡོད་མ་རེད། སུ་དང་སུ་ཡིན་ནའི་ད་སོ་སོའི་ནམ་རྒྱུན་ད་ག་སོ་རེད། དགའ་པོ་བྱེད་ས་ཞིག་ནས་མི་འདུག་སོ་སོ་གཅིག་ཕ་གིར་ད་སློབ་སྦྱོང་བྱས་བཞག་པ་གཅིག་སོ་སོ་རྩ་ཆེན་པོ་བརྩི་ས་དེ་ག་སོ་རེད། ཕ་གིར་ཚད་མའི་ལམ་ནས་རྩ་ཆེན་པོ་བརྩིས་པ་མ་གཏོགས་ཞེན་ཆགས་ཀྱི་དབང་གིས་རྩ་ཆེན་པོ་བརྩི་གི་ཡོད་མ་རེད། ཁོ་ཚན་རིག་པ་དེ་འདྲ་ས་དེ་བདེན་པར་ད་སངས་རྒྱས་པའི་ཆོས་ནས་བཤད་ད་གཅིག་པ་རེད། དངོས་གནས་རེད། ད་དེ་ནས་སྐྱབས་སུ་སོང་ནས་བསླབ་བྱའི་རིམ་པ་ལ། སོ་སོའི་བསླབ་བྱ་དང་ཐུན་མོང་གི་བསླབ་བྱ། ད་འདི་མདོ་མྱ་ངན་ལས་འདས་པ་ལས། གང་ཞིག་གསུམ་ལ་སྐྱབས་འགྲོ་བ། དེ་ནི་ཡང་དག་དགེ་བསྙེན་ཏེ། ནམ་དུའང་ལྷ་ནི་གཞན་དག་ལ་སྐྱབས་སུ་འོང་བ་མ་ཡིན་ནོ། དམ་པའི་ཆོས་ལ་སྐྱབས་སུ་འོང་བ། འཚེ་ཞིང་གསོད་པའི་སེམས་དང་བྲལ། དགེ་འདུན་ལ་ཡང་སྐྱབས་སུ་འགྲོ་བ། མུ་སྟེགས་ཅན་དང་འགྲོགས་པ་མིན། ཞེས་གསུངས་པ་ལྟར། ཨ་ནི་སྐྱབས་ལ་གཉིས་འཛིན་མི་བྱེད་པ། མི་སྟོན་པ་གཞན་དག་དེ་ཚོ་གྲས་མི་གུས་པ་བྱས། ཡིན་ནའི་ད་འདི་སྐྱབས་གནས་མཐར་ཐུག་ཡིན་བསམ་པ་དེ་མ་བྱེད་པ་བྱས། ཅིག་འཕྲལ་གྱི་ཡང་ཅིག་མི་སྐྱབས་བརྩི་ས་འདྲ་ཡོང་མདོག་ཁ་པོ་རེད། སྐྱབས་གནས་མཐར་ཐུག་ལ་མ་བརྩི་བ་བྱས། ད་དེ་ནས་ཆོས་ལ་སྐྱབས་སུ་སོང་བས་སེམས་ཅན་ལ་གནོད་འཚེ་སྤང་ཡག་ས་དེ་འདྲ་ཡིན་དུས་སངས་རྒྱས་པའི་ཆོས་ཐོག་ནས་བཤད་པ་ཡིན་ན། དཔེར་ན་ཧིའུ་མན་རའིཊ་སི་བྱས་ནས་མིའི་ཐོབ་ཐང་གཅིག་པོ་བཤད་བསྡད་ཆོག་རེད་པ། མི་ལ་དམིགས་བསལ་གྱི་ཐོབ་ཐང་ཡོད་བསྡད་པ་ཅིག་བཤད་ཡག་ཅིག་འདུག་པ། དེ་ཏོག་ཙམ་ཁག་པོ་རེད། མི་ལ་དམིགས་བསལ་སུ་དབྱེ་འབྱེད་བཏང་ཡག་དེ་ཁག་པོ་རེད། ད་སེམས་ཅན་ཐམས་ཅད་ཟེར་གྱི་ཡོད་རེད། སེམས་ཅན་ལ་གནོད་འཚེ་སྤོང་བ། དེ་ནས་དགེ་འདུན་ལ་སྐྱབས་སུ་སོང་བས་ཨ་ནི་ལྟ་བ་མི་མཐུན་པ་ཅིག་དེ་འདྲས་ལ་ཡ་ཧ་ཅང་གི་དཔེ་ག་ཚོད་ད་ཡལ་བར་འདོར་ཡ་སྐད་ཆ་མ་རེད། ཅིག་དེ་ལས་དཔེ་ག་ཚོད་རེད། ཧ་ཅང་གི་ད་ག་ཚོད་རེད། ཕ་གི་བློ་གཏོད་བྱེད་ཡ་སོགས་དེ་འདྲས་མ་བྱེད་ཟེར་ཅིག་འདྲ་རེད་ཤག་མུ་སྟེགས་ཅན་དང་མི་འགྲོགས་པ་གསུམ། ད་དེ་ནས་འདི་འདྲ་ཞིག་འདུག་ག་ཁྱེད་རང་ཚོས་ཅིག་རྒྱ་མིའི་སྤྱི་ཚོགས་ནང་ལོགས་ལ་ཡ་ཡུལ་ལྷ་ཟེར་ཡ་རོ། ཅིག་སྐྱེས་ལྷ་ཟེར་ཡ་འདྲ་བཤད་ཡོད་རེད་ཡོད་མ་རེད། ས་ང་ཚོ་བོད་པའི་ནང་རྒྱག་ས་ཡོད་རེད་ད། བྱས་ཙང་འོ་ད་དེ་ཚོ་གྲས་དེ་རིགས་ཁ་ཤས་ཀྱིས་ཨེ་ནི་དཔེ་རྩ་ཆེན་པོ་ཞེ་པོ་བརྩིས་བསྡད་ཡོང་གི་འདུག་ག་འདི་ནོར་འཁྲུལ་རེད། འདི་བྱེད་རྒྱུ་ཡོད་མ་རེད། ངས་ནམ་རྒྱུན་ རྩེད་མོ་རྩེ་བྱས་བོད་པ་དེ་འདྲ་བོད་པ་ནང་ཚགས་བཤད་བསྡད་ཀྱི་ཡོད། ང་ཚོ་བོད་པའི་དགོན་པ་ཚོའི་ནང་ལོགས་དགོན་པ་མང་པོ་ཅིག་ལ་ཡ་ཨེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་དེ་འདུ་ཁང་གི་དབུས་དེ་རྟེན་གཙོ་བྱས། མི་ཚོ་དེའི་མདུན་ལ་ཡོང་དུས་ཙང་ནས་སྐྱབས་སུ་མཆི་ཟེར་ད། མཉམ་མེད་ཤཱཀྱ་སེང་གེ་ལ་ཕྱག་འཚལ་ལོ་ཟེར་ད་མ་གཏོགས་ཟེར་བཞག་ཡོད་མ་རེད་ད། ད་དེའི་ཟུར་དེ་མགོན་ཁང་ཡིན་ཟེར་ཞིག་འདུག་ག། མགོན་ཁང་ཡིན་ཟེར་བྱས། དེའི་སྒོའི་ལོགས་ལ་རྩིག་པ་རུ་ཞིག་པས་དེ་མཆེ་བ་གཙིགས་དེ་ཁ་ཆེན་པོ་རུ་བཟོས། ཨེ་འདི་ནང་ལོགས་དེ་ནག་ཁུང་རུ་ཞིག་བྱས། ཨེ་འདི་ནང་འགྲོ་ཙང་ནས་པས་དབུགས་ཡི་བཏང་ནུས་ཚད་རུ་བྱས་བྱས། དངོས་གནས་ཤིན་ནོར་འདུག་ད། དངོས་གནས་ཞེ་པོ་ཞིག་བཅོམ་ལྡན་འདས་ལ་ཞེ་པོ་རེད། ང་ཚོའི་སྐྱབས་དང་མགོན་དང་དཔུང་གཉེན་ཕ་མ་ག་ཟེར་ན་བཅོམ་ལྡན་འདས་རེད། རེད་བ། ད་དེ་ང་ཚོ་བརྩི་དགོས་རེད། ད་དེ་མ་ཟད་དེ་མཆེ་བ་གཙིགས་དེ་རུ་ཞིག་དེ་ཚོའི་གྲས་ཨེ་སྙིང་རུ་ལག་པ་འཁྱེར་དེ་ཚོའི་གྲས་ལ་ཡ་ཨེ་དེ་ཞེ་དྲག་ཞེ་དྲག་བྱེད་དགོས་ཟེར་གྱི་མི་འདུག་བ། ང་ཚོ་བོད་པ་ག་ཚོད་ཁ་ལོ་བྱེད་ཀྱི་འདུག་ག། སྒྲུབ་པའི་བསླབ་བྱ། སྒྲུབ་པའི་བསླབ་བྱ་ལ་ཡ། ཨེ་ནི། སངས་རྒྱས་ཀྱི་སྐུ་གཟུགས་རི་མོར་བྲིས་པ་ལེགས་ཉེས་ཅི་འདྲ་ཞིག་ལའང་དཔྱད་མི་བཏང་ཞིང་འོ་བརྒྱལ་སར་མི་བཞག་གཏའ་མར་འཇོག་པ་སོགས་མི་གུས་པ་དང་བརྙས་ཐབས་སུ་སྤངས་ནས་སྟོན་པ་དང་བཀུར་བའི་ཞིང་དུ་བཟུང་སྟེ། བྱས་ནས་འོ་ད། སངས་རྒྱས་ལ་སྐྱབས་སུ་སོང་བའི་དགག་པའི་བསླབ་བྱ། སྒྲུབ་པའི་བསླབ་བྱ་ལ་ཡ། སངས་རྒྱས་ཀྱི་སྐུ་ག་འདྲ་ཅིག་ཡིན་ན་ཡང་དེ་ལ་ཡང་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་ནས་དད་པ་བྱེད་པ་མ་གཏོགས་ཅིག་ཅ་ལག་གི་འདུ་ཤེས་བཞག་ཡ། ཨེ་ནི་ལྷག་དོན་སྐུ་ཚོང་རྒྱག་ཡ། དེ་ཚོ་རྩ་བ་ནས་ཤེས་རྒྱུ་མ་རེད་གསུངས་པ་རེད། ད་དེ་ནས་འདིའི་གཞུང་དེ་འདི་ཞིག་འདུག་བ། བཤེས་སྤྲིང་གི་ལུང་ཅིག། ཇི་ལྟར་བདེ་གཤེགས་སྐུ་གཟུགས་ཤིང་ལས་ཀྱང་། བགྱིས་པ་ཅི་འདྲའང་རུང་མཁས་པས་མཆོད། དེ་བཞིན་དུ། ཚིག་འདི་ནང་བཞིན་ཕལ་ཆེར་ལུང་ད་ག་ཡིན་པ། བཤེས་སྤྲིང་ཕལ་ཆེར་ཡིན་པ་ཡོད། བདེ་གཤེགས་སྐུ་གཟུགས་རྩིག་ངོས་བྲིས་པ་ལ། འཁྲུགས་ཤིང་དཔའ་ཡི་སེམས་ཀྱིས་བལྟས་ན་ཡང་། སེམས་འཁྲུགས་བསྡད་པ། ཞེ་སྡང་གི་སེམས་འཁྲུགས་བསྡད་པའི་སྐབས་ལ་ཡང་བདེ་གཤེགས་པའི་སྐུ་དེ་མཇལ་ཡིན་མཐོང་བ་ཡིན་ན་ཡང་། འཁྲུགས་ཤིང་དཔའ་ཡི་སེམས་ཀྱིས་བལྟས་ན་ཡང་། དེ་དག་རིམ་བཞིན་སངས་རྒྱས་བྱ་བ་མཐོང་། ད་འདི་ཞིང་གི་མཐུ་ལ་བརྟེན་པ་ཟེར་དེ་རེད་འདུག་ག། དེ་ག་ཚོད་རུ་སྐུ་འདི་མཇལ་མཁན་གྱི་ངོས་ནས་སྐུ་འདི་ལྟ་བ་པོའི་ངོས་ནས་སེམས་འཁྲུགས་བསྡད་ཡོད་རེད་པ། དད་པས་ཀུན་ནས་བསླངས་ཞིག་ད་ཕལ་ཆེར་ཡོད་མ་རེད་ཁོ། སེམས་འཁྲུགས་བསྡད་ཡོད་རེད། སེམས་འཁྲུགས་བསྡད་ནས་འདུག་ས་ཡུར་ཙི་ད་བདེ་གཤེགས་པའི་སྐུ་དེ་མཇལ་རེད། རེད་དེ། དེ་བཞིན་གཤེགས་པ་རང་ཉིད་ཀྱིས་ད་ད་གིན་ཟེར་ཡག་གི། ཐུགས་རྗེ་ཆེན་པོའི་གཞན་དབང་དུ་གྱུར་ནས་ད་གྲངས་མེད་གསུམ་ལ་སོགས་པའི་རིང་ལ་ཡ་ད་མཐའ་གཅིག་ཏུ་པའི་གཞན་ཕན་ཁོ་ན་ལ་ཡ་ད་ཞེ་པོ་ཅིག་པའི་ད་བསླབ་བྱས། དེ་འདྲས་ཀྱི་ད་ཐུགས་ཀྱི་སྨོན་ལམ་ཞེ་པོ་ཅིག་ཡོད་པ་ཡིན་དུས་ཙང་ནས་མཐོང་ཐོས་དྲན་རེག་གང་ལ་ཡིན་ན་ཡང་ད་ཕན་ཐོགས་ཡོང་ཡ་ཅིག་གི་ཐུགས་ཀྱི་སྨོན་ལམ་ཞེ་པོ་ཅིག་གི་ད་བདེན་པའི་མཐུ་ཡོད་པ་ཡིན་དུས་ཞིང་གི་ངོས་ནས། ད་ཡུལ་དེའི་ངོས་ནས་ཨེ་ནི་ག་སོགས་རེད། ཡུལ་དེའི་མཐུ་ལ་བརྟེན་ནས་དེ་འདྲའི་གང་ཟག་དེ་ལ་རིམ་བཞིན་སངས་རྒྱས་མང་པོ་མཇལ་ཐུབ་ཡག་གི་བག་ཆགས་བཞག་ཡོད་རེད། དེ་འདྲ་འདུག་ག། ས་དེ་འདྲ་ཡིན་དུས་དེ་བཞིན་གཤེགས་པའི་སྐུ་གཟུགས་ག་འདྲ་ཅིག་ཡིན་ན་ཡང་དེ་ལ་ཡང་རྩ་ཆེན་པོ་བརྩིས། ཅ་ལག་གི་འདུ་ཤེས་མ་བཞག་བྱས་དད་པ་ཆེན་པོ་བྱས་དེ་གལ་ཆེན་པོ་རེད་ཤག། ད་ཡང་དེ་བཞིན་དུ་དེ་ནང་ལ་སྙིང་རྗེ་པདྨ་དཀར་པོའི། སྙིང་རྗེ་པདྨ་དཀར་པོ་ཟེར་ཞིག་འདུག། སྙིང་རྗེ་པདྨ་དཀར་པོ་ཟེར་ཞིག་དེའི་ཚིག་དེ་འདྲ་ཞིག་གསུངས་ཤག། ད་ང་ད་གིན་ཡང་ད་ཞིང་གི་མཐུ་ལ་བརྟེན་པ་ཟེར་དེ་རེད་ད། ཞིང་གི་མཐུ་ལ་བརྟེན་པ་ཟེར་དེ་ལ་སྙིང་རྗེ་པདྨ་དཀར་པོའི་མདོའི་ནང་ལ་ཡ། སྲིད་པ་ལ་བསྟོད་ཅིང་། སྲིད་པ་ལ་བསྟོད་ཅིང་སྲིད་པ་དགའ་བའི་སེམས་ཀྱིས། ད་གང་ལྟར་ཅིག་མི་ཚེ་སྐྱིད་པོ་ཡོང་ཤོག་མི་ཚེ་རིང་པོ་ཡོང་ཤོག་ཟེར་དེ་རེད་ད། གང་ལྟར་ཚེ་ད་གའི་ཕུན་ཚོགས་ཙམ་བསམ་བསྡད་མཁན་ཅིག། སྲིད་པ་ལ་བསྟོད་ཅིང་སྲིད་པ་དགའ་བའི་སེམས་ཀྱིས། སངས་རྒྱས་ལ་ཡོན་ཕུལ་ནས། ད་དེ་བཞིན་གཤེགས་པ་དངོས་སམ་དེ་བཞིན་གཤེགས་པའི་སྐུ་གཟུགས་ལྟ་བུར་ཡ་མཆོད་པ་ཕུལ་ནས། ཡོན་ཕུལ་ནས། དགེ་བའི་རྩ་བ་འདིས་བདག་ནམ་ཡང་མྱ་ངན་ལས་འདའ་བར་མ་གྱུར་ཅིག། དགེ་བའི་རྩ་བ་འདི་ལ་བརྟེན་ནས་སངས་རྒྱས་གོ་འཕང་མ་ཐོབ་ཤོག་ཟེར་ནས་སྨོན་ལམ་བརྒྱབ་པ་ཡིན་ན་ཡང་། ཅེས་ཟེར་ཡང་མྱ་ངན་ལས་འདའ་བར་མི་འགྱུར་བའི་གནས་མེད་གོ་སྐབས་མེད་ཀྱིས། མྱ་ངན་ལས་འདའ་བ་ཁོ་ནའི་རྒྱུར་འགྱུར་བ་ཡིན། ག་རེ་ཟེར་ན་ཞིང་གི་མཐུ་ལ་བརྟེན་པ་རེད། ད་དེ་ནས་ཐུན་མོང་གི་བསླབ་བྱ། ཐུན་མོང་གི་བསླབ་བྱ་དྲུག་ད་དམིགས་བསལ་ཞིག་ད་ལས་རིམ་ལ་ད། ཐུན་མོང་གི་བསླབ་བྱ་དྲུག་ད། དཀོན་མཆོག་གསུམ་གྱི་ཁྱད་པར་དང་ཡོན་ཏན་དྲན་པས་ཡང་དང་ཡང་དུ་སྐྱབས་སུ་འགྲོ་བ། བཀའ་དྲིན་ཆེན་པོ་རྗེས་སུ་དྲན་པས་དུས་རྟག་ཏུ་མཆོད་པ་ལ་བརྩོན་ཞིང་བཟའ་བ་དང་བཅའ་བའི་ཕུད་དབུལ་བ། སྙིང་རྗེ་ཆེན་པོ་རྗེས་སུ་དྲན་པས་འགྲོ་བ་གཞན་ཡང་ཚུལ་འདི་ལྟ་བུ་ལ་འགོད་པ། བྱ་བ་གང་བྱེད་པ་དང་དགོས་པ་ཅི་ཡོད་པ་རྣམས་དཀོན་མཆོག་གསུམ་ལ་མཆོད་ནས་གསོལ་བ་འདེབས་ཤིང་འཇིག་རྟེན་པའི་ཐབས་གཞན་སྤོང་བ། ཕན་ཡོན་ཤེས་ནས་ཉིན་ལན་གསུམ་མཚན་ལན་གསུམ་དུ་སྐྱབས་སུ་འགྲོ་བ། དཀོན་མཆོག་གསུམ་སྲོག་གམ་བཞད་གད་ཀྱི་ཕྱིར་ཡང་མི་གཏོང་ཞིང་བསྲུང་བའོ། དེ་ནས་ཕན་ཡོན་ལ་ཡང་། ལྔ་པ་ཕན་ཡོན་ཡིན་པ་རེད། ཕན་ཡོན་ལ་ཡང་ཨ་ནི་ནང་པ་སངས་རྒྱས་པར་ཚུད་པ། སྡོམ་པ་ཐམས་ཅད་ཀྱི་རྟེན་དུ་གྱུར་པ། སྔོན་བསགས་པའི་ལས་ཀྱི་སྒྲིབ་པ་རྣམས་སྲབ་ཞིང་ཟད་པར་འགྱུར་བ། བསོད་ནམས་རྒྱ་ཆེན་པོ་གསོག་པ། ངན་འགྲོར་མི་ལྟུང་བ། མི་དང་མི་མིན་གྱི་བར་ཆད་ཀྱིས་མི་ཚུགས་པ། ཅི་བསམ་པ་ཐམས་ཅད་འགྲུབ་པ། མྱུར་དུ་འཚང་རྒྱ་བའོ། ད་དེ་སྐྱབས་འགྲོའི་སྐོར་འདི་ཚར་བྱས། 那这以上结束了皈依的部分呢。 ད་དེ་ནས་ལས་འབྲས་སྐོར་ཡིན་ད། 那之后是业果的部分，我们看89页。 དེ་ལས་ཐམས་ཅད་ཀྱི་རྩ་བ་ཡིད་ཆེས་ཀྱི་དད་པ་བསྐྱེད་པ་ཟེར། ད་ལྟ་བ་ལ་ཡ། སངས་རྒྱས་པའི་ལྟ་བ་ལ་འཇིག་རྟེན་པའི་ལྟ་བ་དང་། ད་འཇིག་རྟེན་པའི་ཡང་དག་པའི་ལྟ་བ་དང་འཇིག་རྟེན་ལས་འདས་པའི་ཡང་དག་པའི་ལྟ་བ་ཟེར། ད་འཇིག་རྟེན་ལས་འདས་པའི་ཡང་དག་པའི་ལྟ་བ་ཟེར་ན་སྟོང་ཉིད་ལྟ་བ་དེ་བྱས། འཇིག་རྟེན་པའི་ལྟ་བ་ཟེར་ན་ལས་འབྲས་ལ་ཡིད་ཆེས་བྱས་དེ་བྱས། ད་ལས་འབྲས་ཟེར་དེ་དེ་སྤྱིར་ཨེ་ནི་རྒྱུ་དང་འབྲས་བུའི་རྟེན་འབྱུང་ཞིག་འདུག་ག། འདུས་བྱས་ཀྱི་རྟེན་འབྲེལ་ཟེར་དེ་ཅིག། འདུས་བྱས་ཀྱི་རྟེན་འབྲེལ་རྒྱུ་དང་འབྲས་བུའི་ད་རྟེན་འབྱུང་གི་རྟེན་འབྲེལ། ད་དེ་ལ་ངེས་པ་རྙེད་ཡ། ངེས་པ་ག་ཚོད་དེ་ལ་ངེས་པ་རྙེད་ཡ་དེ་ཨེ་ནི་རང་བཞིན་མེད་པའི་འཇིག་རྟེན་ལས་འདས་པའི་ཡང་དག་པའི་ལྟ་བ་དེ་ག་ཚོད་རེད་བོད་ཀྱི་སྒྲུབ་ཡག་གི་ད་ག་ཚོད་རེད་བོད་ཀྱི་རྒྱུ་མཚན་རུ་གཙོ་བོ་ཡིན་པ་རེད། རེད་པ། ག་རེ་ཟེར་ལབ་ན། གང་ཞིག་རྐྱེན་ལས་སྐྱེས་པ་འདི་མ་སྐྱེས། རྐྱེན་ལས་སྐྱེས་པ་ཞིག་མཐོང་ནས། རྐྱེན་ལས་སྐྱེས་པ་ཡིན་ཙང་རང་དབང་གིས་གྲུབ་ཡོད་མ་རེད། གཞན་ལ་རག་ལས་པ་རེད། དེ་འདྲ་ཡིན་དུས་རང་དབང་གིས་གྲུབ་པས་སྟོང་པ་རེད་ཟེར་ཁོ་དེ་ཚོ་བཤད་ཡོང་གི་འདུག་བ། ཁོ་ག་ཚོད་རེད་བོད་ཀྱི་སྐྱེ་འགག་མེད་པ་ཡིན་པ་ཡིན་ན་སྒྲུབ་བྱེད་དུ་འགྲོ་ཐུབ་ཀྱི་མ་རེད་པ། ཟེར་ན་ཁོ་དེ་འདྲ་ཡིན་པ་ཡིན་དུས་ཙང་ནི་འཇིག་རྟེན་པའི་ཡང་དག་པའི་ལྟ་བ་དེ་གིས་གཞི་བྱས་ནས། ད་འཇིག་རྟེན་པའི་ཡང་དག་པའི་ལྟ་བའམ། གྲུབ་མཐའ་ཚང་མ་ལོག་འདོད་བསྡད་པའི་རྟེན་འབྱུང་གི་ལྟ་བ་ཟེར་དེ་དེ། རྟེན་འབྱུང་གི་ལྟ་བ་དེ་ལ་བརྟེན་ནས་ད་རྟེན་འབྱུང་རགས་པའི་ལྟ་བ་དེ་ལ་བརྟེན་ནས་རྟེན་འབྱུང་ཕྲ་མོའི་ལྟ་བ་དེ་རྟོགས་ཡ། ཨ་ནི་ཁོ་འབབ་སྟེགས་རུ་གཞི་རྟེན་རུ་བྱས་ཡོང་གི་ཡོད་རེད་དེ་གསུངས་ཡིན་པ་རེད། བྱས་ཙང་ཀ་འཇིག་རྟེན་པའི་ཡང་དག་པའི་ལྟ་བ་དང་འཇིག་རྟེན་ལས་འདས་པའི་ཡང་དག་པའི་ལྟ་བ་ཟེར་གཉིས་བཤད། ད་ཨ་མདའ་དེ་ལས་བཤད་ཡོང་དུས་ད་འོ་སྤྱིར་ཨ་མདའ་ལས་འབྲས་ཟེར་དེ་དེ་རྒྱུ་དང་འབྲས་བུའི་རྟེན་འབྱུང་སྐོར་བཤད་ཀྱི་ཡོད་རེད། ད་ལས་ཟེར་དེ། ཟེར་བ་དེ་སྤྱིར་ད་རྒྱུ་དེ་ལ་བཤད་དགོས་རེད་དེ། ཡིན་ནའི་སྐབས་འདིར་རྒྱུ་བྱེ་བྲག་པ། ལས་ཟེར་ན་བྱ་བ་རེད། བྱ་བ་ཟེར་ཡ་དེ་བྱེད་པ་པོ་གཅིག་གིས་ཨ་ནི་ཀུན་སློང་གི་ཁྱད་པར་དང་འབྲེལ་བའི་ཐོག་ནས་བྱ་བ་དེ་སྒྲུབ་པའི་བྱ་བ་དེ་ལ་ལས། ད་དེ་རྒྱུ་ལ་བཞག་ནས་དེའི་དབང་གིས་བྱུང་བའི་འབྲས་བུ་ཟེར་དུས་ལས་འབྲས་ཟེར་དེ་དེ། ལས་འབྲས་སྤྱིར་བསམ་པ་བྱེ་བྲག་ཏུ་བསམ་པ་བསམ་ན་འཇུག་ལྡོག་ཞུགས་དང་པོ་ལ་སྤྱིར་བསམ་ཚུལ་དངོས་སོ་སོར་ཕྱེ་སྟེ་བསམ་པ། དང་པོ་ལ་བཞི། ལས་ངེས་པའི་ཚུལ། ལས་འཕེལ་ཆེ་བ། ལས་མ་བྱས་པ་དང་མི་འཕྲད་པ། བྱས་པ་ཆུད་མི་ཟ་བ། ལས་ངེས་པའི་ཚུལ་ཟེར་དེ་ལ། ད་བདེ་བ་ཆེ་ཆུང་ག་རེ་ཡིན་པ་ཡིན་ན་ཡང་། ག་སོགས་རེད་བོད་ཀྱི་རྒྱུ་དགེ་བ་ལས་ཡོང་བ་རེད། སྡུག་བསྔལ་ཆེ་ཆུང་ག་རེ་ཡིན་པ་ཡིན་ན་ཡང་། ཨ་ནི་རྒྱུ་མི་དགེ་བ་ལས་ཡོང་གི་ཡོད་རེད་ཟེར་ད་དེ་གསུངས་པ་རེད། དེ་ལས་ངེས་པ་ཟེར། ལས་བཟང་ངན་གཉིས་ཀྱི་འབྲས་བུ་བདེ་སྡུག་དེ་མ་འཆོལ་བར་ཡོང་ཡ་ཅིག་རེད་ཟེར། ལས་ངེས་པ་ཟེར། ལས་འཕེལ་ཆེ་བ་ཟེར་ད་དེ། ལས་བཟང་ངན་གང་ཡིན་ན་ཡང་ཆུང་ཆུང་རེད་ཟེར་ནས་ལྷོད་ཡངས་བྱེད་རྒྱུ་མ་རེད། ག་རེ་ཟེར་ལབ་ན་རྒྱུ་ཆུང་ཆུང་གཅིག་གིས་འབྲས་བུ་ཆེན་པོ་ཡོང་གི་རེད། དཔེར་ན་ཕྱི་ལ་ཆ་བཞག་ནས་ས་བོན་ཆུང་ཆུང་གཅིག་གིས་འབྲས་བུ། དཔེར་ན་ཤིང་རུ་ཆ་བཞག་ན་ཤིང་གི་ས་བོན་ཆུང་ཆུང་གཅིག་གིས་ཨ་ནི་འབྲས་བུ་བའི་ཤིང་སྡོང་ཆེན་པོ་དེ་འདྲ་ཡོང་བསྡད་ཡོང་གི་འདུག་ག། དཔེ་དེ་ནང་བཞིན་ནང་གི་རྒྱུ་འབྲས་དེ་དེ་ལས་ཀྱང་ཨ་ནི་ག་ཚོད་རེད་བོད་སྐད་འཕེལ་ཤུགས་ཆེ་རེད། རྒྱུ་ཆུང་ཆུང་གཅིག་ལ་བརྟེན་ནས་དཔེར་ན་རྒྱུ་གཅིག་ཚིག་ངན་སྨྲ་ཡག་བཟོ་འདྲ་ཅིག། དཔེར་ན་མི་ལ་ཡ་ཞེ་སྡང་གིས་ཀུན་ནས་བསླངས་ཏེ་ཚིག་ངན་སྨྲས་པ་རོ། དེ་འདྲའི་གཅིག་ཚིག་གཅིག་གིས་སྐྱེ་བ་མང་པོ་ཨ་ནི་སྡུག་བསྔལ་མྱོང་དགོས་ཡ་དེ་འདྲའི་ཡོང་གི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ལས་འཕེལ་ཆེ་བ་རེད། དེ་འདྲ་ཡིན་པ་ཡིན་དུས་དགེ་སྡིག་གང་ཡིན་ན་ཡང་ཆུང་ཆུང་རེད། དེ་ད་ཨའུ་ཙི་རེད་ཟེར་ནས་ལབ་རྒྱུ་ཡོད་མ་རེད། གཟབ་གཟབ་བྱེད་དགོས་རེད། དེ་ནས་ལས་མ་བྱས་པ་དང་མི་འཕྲད་པ་ཟེར་དུས་ལས་ཅིག་རང་གིས་བསགས་ཚར་ཡིན་ན། དགེ་སྡིག་ག་རེ་ཡིན་ནའི་གཅིག་བསགས་ཟིན་པ་ཡིན་ན་ཨ་ནི་ད་དེ་ལ་ཅིག་ལས་དེ་འབྲས་བུ་འབྱིན་ཡག་གི་ནུས་པ་ཉམས་མེད་པར་བྱེད་ཡག། ནུས་པ་མེད་པར་བྱེད་ཡག་གི་འགལ་རྐྱེན་གཞན་མ་འཕྲད་ན། ལས་དེ་ག་ཚད་ཀྱི་དུས་ཚོད་ཕྱིན་པ་ཡིན་ནའི་ཨ་ནི་ངེས་པར་དུ་ཨ་ནི་ག་ས་མ་རེད། ལས་མ་བྱས་པ་དང་མི་འཕྲད་བྱས་ཙང་། ད་ངས་མགོ་རྟིང་སློག་བཞིན་འགྲིག་འདུག། ལས་ཅིག་བསགས་ནས་ཡོད་པ་ཡིན་ན་དེའི་འབྲས་བུ་འབྱིན་ཡག་གི་ནུས་པ་མེད་པ་བྱེད་ཡག་གི་འགལ་རྐྱེན་གཞན་མ་བྱུང་ན། དཔེར་ན་སྡིག་པ་བསགས་བཞག་པ་ཅིག་གི་ལས་ཅིག། དེ་ནུས་པ་བཅོམ་ཡག་གི་བཤགས་པ་བྱེད་ཡག་འདྲ་བོ། དེ་འདྲས་ཀྱི་རྐྱེན་འཕྲད་ན་ཡང་ཁོ་ནུས་པ་དེ་མེད་པ་ཆགས་པ་རེད། ད་ག་ནང་བཞིན་གྱི་དགེ་བའི་ལས་ཅིག་ཞེ་སྡང་ཤུགས་ཆེན་པོ་ཅིག་སྐྱེས་པ་ཡིན་ན་ཞེ་སྡང་གི་དགེ་བའི་ལས་དེ་གི་འབྲས་བུ་བཟང་པོ་འབྱིན་ཡག་གི་ནུས་པ་མེད་པ་ཆགས་འགྲོ་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་དང་དེས་ད་ག་ནང་བཞིན་ལོག་ལྟ། དེ་དང་དེས་མཚོན་པའི་གང་ལྟར་འགལ་རྐྱེན་གཞན་མ་འཕྲད་ན་དུས་བསྐལ་པ་ནས་བསྐལ་པ་ཕྱིན་པ་ཡིན་ནའི་དེའི་འབྲས་བུ་ཆུད་མི་ཟ་བ་ཡོང་གི་རེད། ལས་བྱས་པ་ཆུད་མི་ཟ་བ། ལས་མ་བྱས་པ་དང་མི་འཕྲད་པ། འབྲས་བུ་བདེ་སྡུག་གི་མྱོང་བ་འདི་རྒྱུ་སྔོན་བསགས་ཀྱི་ལས་ཅིག་མ་སོང་བར་སྡུག་བསྔལ་མྱོང་བདེ་སྡུག་གི་ཚོར་བ་དེ་མྱོང་གི་མ་རེད་གསུངས་པ་རེད། ད་དེ་ནས་སོ་སོར་ཕྱེ་སྟེ་བསམ་པ་ལ། ཨ་ནི་ལས་ལམ་བཅུ་གཙོ་བོར་བསྟན་པ་དང་། ལས་དང་འབྲས་བུ་གཏན་ལ་དབབ་པ། ད་ལས་ལམ་བཅུ་གཙོ་བོར་བསྟན་པ་ཟེར་ཡ་དེ། དེ་ལས་ཆེ་ལོང་བསྡུས་ནས་ནི། དགེ་དང་མི་དགེ་ཅི་རིགས་པ། ལས་ཀྱི་ལམ་ནི་བཅུར་གསུངས་སོ་ཟེར་ནས། སྤྱིར་ལུས་ངག་ཡིད་གསུམ་གྱི་སྒོ་ནས་ལས། ཨ་ནི་འདྲ་མི་འདྲ་ད་མཐའ་ཡས་པ་འབྱུང་གི་ཡོད་རེད། ཧ་ལམ་པའི་ཚད་བཟུང་ཡ་མེད་པར་ཡོང་བསྡད་ཀྱི་ཡོད་རེད། ད་ཡིན་ནའི་གཙོ་ཆེར་གྱི་ཚུར་བསྡུས་ནས་ཡོང་དུས་ཨ་ནི་ལས་ལམ་བཅུ་གསུངས་ཡིན་པ་རེད། ད་ནག་པོའི་ལས་བཅུ། དེ་ཡིན་པ་ཡིན་དུས་ཙང་ནས་དེ་བསྡོམས་པས་དཀར་པོ་དགེ་བའི་ལས་བཅུ་བྱས་ནས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྐབས་འདིར་ནི་ལས་ལམ་བཅུ་གསུང་གི་ཡོད། ད་དེ་ནས་ལས་དང་འབྲས་བུ་བསྟན་པ་ལ། ནག་པོའི་ལས་འབྲས་དཀར་པོའི་ལས་འབྲས་ལས་ཀྱི་རྣམ་སྨིན་གཞན་བསྟན་པ་གསུམ་བྱས། ས་བཅད་གཉིས་སོང་བ། ད་དང་པོ་ནག་པོའི་ལས་འབྲས་བཤད་པ་ལ་ནག་པོའི་ལས་ལམ་དངོས་ལྕི་ཡང་གི་ཁྱད་པར་དེ་དག་གི་འབྲས་བུ་བསྟན་པ། ད་ནག་པོའི་ལས་ལམ་དངོས་བཤད་པ་དེ་ལ། ལུས་ཀྱི་སྒོ་ནས་སྲོག་གཅོད་མ་བྱིན་ལེན་ལོག་གཡེམ་བཅས་གསུམ། ངག་གི་སྒོ་ནས་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་བཞི། ཡིད་ཀྱི་སྒོ་ནས་བརྣབ་སེམས་གནོད་སེམས་ལོག་ལྟ་གསུམ་བྱས་ནས་དེ་བཅུ་དེ་གསུངས་ཡིན་པ་རེད། དེ་བཅུ་པོ་རེ་རེ་ལ་ཡང་གཞི་བསམ་པ་སྦྱོར་བ་མཐར་ཐུག་བཞིའི་སྒོ་ནས་གསུང་གི་འདུག་བ། ད་ད་ག་འགྲིག་མི་འགྲོ། ད་དེ་ནས་ལྕི་ཡང་གི་ཁྱད་པར་ལ། ལས་ལམ་བཅུའི་ལྕི་ཡང་དང་ཞར་ལ་སྟོབས་ལྡན་གྱི་ལས་ཀྱི་སྒོ་བསྡུས་ཏེ་བསྟན་པ། ད་ག་སོ་ས་ཡི་དངོས་གཞི་ལས་ལྕི་བའི་ཚུལ་དྲུག་གསུངས་ཏེ། གཉིས་སོང་བ། མངོན་པར་འདུ་བྱེད་པས་ལྕི་བ། གོམས་པས་ལྕི་བ། ངོ་བོ་ཉིད་ཀྱིས་ལྕི་བ། དེ་ནས་གཞི་ལས་ལྕི་བ་ཡིན་ན་གཞི་ལས་ལྕི་བ། མི་མཐུན་ཕྱོགས་གཅིག་ཏུ་ངེས་པས་ལྕི་བ། མི་མཐུན་ཕྱོགས་བསལ་བས་ལྕི་བ། དེ་འདྲ་གསུངས་ཤག་ད་དེ་ནས་ཞར་ལ་སྟོབས་ལྡན་གྱི་ལས་ཀྱི་སྒོ་བསྡུས་ཏེ་བསྟན་པ། ཞིང་གི་སྒོ་ནས་སྟོབས་ཆེ་བ། རྟེན་གྱི་སྒོ་ནས་སྟོབས་ཆེ་བ། དངོས་པོའི་སྒོ་ནས་སྟོབས་ཆེ་བ། བསམ་པའི་སྒོ་ནས་སྟོབས་ཆེ་བ། དེ་འདྲ་གསུངས་ཡིན་པ་རེད། ད་ནག་པོའི་ལས་དེ་དག་གི་འབྲས་བུ་བསྟན་པ་ལ། གསུམ་པ་ལ་གསུམ། གཤམ་དེ་འདུག་རྣམ་སྨིན་གྱི་འབྲས་བུ། རྒྱུ་མཐུན་གྱི་འབྲས་བུ། བདག་པོའམ་དབང་གི་འབྲས་བུ། གཉིས་སོང་། བྱས་ཙང་ད་ལས་དེ་ཡི་དེ་གི་འབྲས་བུ་གནས་སྐབས་གཅིག་མ་ཡིན་པ། རྣམ་སྨིན་གྱི་འབྲས་བུ་དང་། ཨེ་ནི། དཔེར་ན་ད་རྣམ་སྨིན་གྱི་འབྲས་བུ་ངན་འགྲོ་ལ་སྐྱེ་ཡ། རྒྱུ་མཐུན་གྱི་འབྲས་བུ་ངན་འགྲོ་ནས་ཡར་ཐར་ནས་བདེ་འགྲོའི་ལུས་རྟེན་ཐོབ་པ་ཡིན་ནའི་སྲོག་གཅོད་པའི་རྒྱུ་མཐུན་གྱི་འབྲས་བུ་ལ་རྣམ་སྨིན་གྱི་ད་རིམ་འདྲ། མ་རེད་དེ། མྱོང་བ་རྒྱུ་མཐུན་འོ། མྱོང་བ་རྒྱུ་མཐུན་གྱི་འབྲས་བུ་ལ་ཡ་ཚེ་ཐུང་བ། བྱེད་པ་རྒྱུ་མཐུན་གྱི་འབྲས་བུ་ལ་ཡ་ཚེ་ཕྱི་མ་ལ་ཡིན་ནའི་སྲོག་མི་ལུས་ཐོབ་ཚར་རེ་རྗེས་ལ་ཡིན་ནའི་སྲོག་གཅོད་པ་ལ་དགའ་བ། དཔེར་ན་སྤུ་གུ་ཁ་ཤས་ཆུང་ཆུང་སྒང་ནས་འབུ་གསོད་ཡ་འདྲ་ལ་དགའ་པོ་བྱེད་མཁན་ཅིག་འདུག་བ། རྒྱུ་མཐུན་གྱི་འབྲས་བུ། དེ་ནས་བདག་པོའི་འབྲས་བུ་ཟེར་ལབ་དུས་ནས་སྤྱི་ཚོགས་ལ་སྨིན་བསྡད་ཡ། འོ་དེ་འདྲ་གི་འབྲས་བུའི་རྣམ་གྲངས་དེ་འདྲ་གསུངས་པ་ཡིན་པ་རེད། ད་དེ་ནས་དཀར་པོའི་ལས་འབྲས། བྱས་ནས་ད། སྲོག་གཅོད་པ་ལྟ་བུ། སྲོག་གཅོད་སྡོམ་པའི། དཀར་པོ་དགེ་བའི་ལས་ལྟ་བུ་ཆ་བཞག་ན། ཅིག་ད་སྲོག་གཅོད་ཡག་གི་སྐབས་རུ་ཏག་ཏག་པའི་ཤ་བྱས། དེ་འདྲ་ཅིག་ལ་ད་སྲོག་བཅད་ན་ཉེས་པ་ཡོད་རེད་བསམ་ནས་ཨེ་ནི་སྲོག་གཅོད་ཀྱི་ཉེས་དམིགས་དྲན་ཤེས་པའི་སྒོ་ནས་སྲོག་གཅོད་ཡང་དག་པར་སྡོམ་པ། སྡོམ་པའི་འདུ་བྱེད་དེ་སྲོག་གཅོད་སྤངས་པའི་ག་སོ་ད་དཀར་པོ་དགེ་བའི་ལས་དེ་ཡིན་པ་རེད། ད་དེ་ནས་ད་ག་མི་འགྲོ་ལས་ཀྱི་རྣམ་དབྱེ་གཞན་བསྟན་པ་ཟེར་ཡ་དེ་ལ་ཨེ་ནི་འཕེན་བྱེད་དང་རྫོགས་བྱེད་གསུངས་འདུག་ག་འཕེན་བྱེད་དགེ་བས་འཕངས། རྫོགས་བྱེད་དགེ་བས་རྫོགས་པ། ཡང་འཕེན་བྱེད་དང་རྫོགས་བྱེད་གཉིས་ཀ་མི་དགེ་བ་བྱས་མི་དགེ་བས་བྱས་པ། ཡང་འཕེན་བྱེད་དགེ་བས་འཕངས་དང་རྫོགས་བྱེད་མི་དགེ་བ། འཕེན་བྱེད་མི་དགེ་བས་འཕངས་རྫོགས་བྱེད་དགེ་བས་རྫོགས་པ་དེ་འདྲ་ཡོང་བསྡད་འདུག་ག 那之后就说到 ད་ག་ནང་བཞིན་གྱི་གཅིག་ཏུ་དཀར་བའི་ལས། ཨེ་ནི་གཅིག་ཏུ་ནག་པའི་ལས། དཀར་ནག་འདྲེས་མའི་ལས་དེ་འདྲ་ཡོང་བསྡད་